ཨོ་ལགས་སོ། ད་ད་ལྟ་དེ་ལ་ད་ཐད་གཏོང་སི་སི་ནང་ནས་ཡིན་ད་ག་ལེ་ག་ལེ་ཆུ་གི་ནང་གི་ཡོད་པ་འདྲ། འདི་ནང་བཞིན་གྱི་ད་དུས་ཚོད་ང་རང་གི་དུས་ཚོད་ཨ་ནི་གཞུག་གུ་ལ་ཟིན་ནས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ད་ལྷག་དཀར་བཟང་ཞིག་ཞུ་འདོད་ཅིག་བྱུང་སོང་། གཅིག་ཐང་གི་ད་ཕལ་ཆེར་ངེད་ཀྱི་དེ་ངོ་དེབ་གྲོགས་པོ་གྲོགས་མོ་ཡིན་དུས་འདུག་ཨ་ནི་ག་རེ་མཁྱེན་གྱི་རེད་ཞུས་པ་ཡིན་ན། ཨ་ནི་ལྟས་ཞུ་ཨ་ངས་དེ་ལ་ཅིག་ངས་སྐད་དུ་གོ་གི་འདུག་ཨ་ཅིག་བརྟག་དཔྱད་ཅིག་བྱས་ཡིན། ལགས་སོ། ཨ་ནི་དེ་འདྲ་ཞིག་བྱེད་དོ་ཨ་ནི་ད། གཅིག་ཐང་གི་ད་ངོ་དེབ་དང་ཨིན་ཊར་ནང་ལོགས་ལ་ང་ཕལ་ཆེར་ཨིན་ཊར་ངའི་གྲོགས་པོ་གྲོགས་མོ་དེ་ཚོ་མང་ཆེ་ག་རེ་མཁྱེན་གྱི་རེད་ཞུས་པ་ཡིན་ན་ད་གཅིག་ཐང་གི་ངོ་དེབ་ཟེར་ཡ་དེ་ད་ངས་ག་དུས་ཡིན་ནའི་འདི་བྱས་ཡིན་པ་ག་རེ་ཟ། སོ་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 ཅིག་ག་པར་ཕྱིན་པ་སོགས་པ་ད་སྤྱི་པའི་ཐོག་ནས་ཡིན་ན་ཨ་ནི་ཚོགས་འདུ་ཡིན་པ་སོགས་པ་ད་དེ་འདྲ་བྱས་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་སོ་སོ་ནང་མི་དང་གྲོགས་པོ་གྲོགས་མོ་དང་ཨིན་ཊར་མ་ཤེས་ཤིག་ཞེ་པོ་ཅིག་ག་ལབ་དགོས་རེད། སྤྱི་ཚོགས་ཀྱི་རྙོག་དྲ་དང་ཨ་ནི་ཨིན་ཊར་འདྲ་བོ་ཅིག་ཨིན་ཊར་བཀའ་མོལ་ཞུ་ཡ་ང་ལུགས་སྲོལ་ཟེར་ཞིག་མེད། གང་ཡིན་ཟེར་ན་ད་ཕལ་ཆེར་ངེད་ཀྱི་ངོ་དེབ་ནང་ལ་བཅུག་འདུག་ཨ་ནི་ད་ཨིན་ཇི་ནང་བྲིས་ཀྱི་ཡོད་ཙང་ཨ་ནི་ང་རའི་གི་ཅིག་ག་ལབ་དགོས་རེད་ད་སློབ་གྲྭ་དང་ཀོ་ལེཇ་གཅིག་པ་ཡིན་ཏེ་བོད་རིགས་མེད་མཁན་ཡིན་ཏེ་མང་པོ་ཞིག་ཡོད་རེད་བ། ཨ་ནི་ཁོ་རང་རྣམ་པ་གིས་ད་དེ་ལ་དཀོན་མཆོག་ང་ཚོ་བོད་པ་དེ་ཚོ་དངོས་གནས་སོ་སོའི་ལུང་པ་མེད་པའི་སྒང་ལ་སྤྱི་ཚོགས་ཆུང་ཆུང་དེ་ལ་ཨ་ནི་རྙོག་གླེང་ཞུགས་འདུག་བསམ་བསམ་གྱི་རེད་སྒོམ་གྱི་རེད་བསམ་ནས་ཨ་ནི་ཏོག་ཙམ་སོ་སོ་ཐེ་ཚོམ་ཟ་བ་བཅུག་པ་མ་རེད་སེམས་འཚབ་པའི་སྐད། ཨ་ནི་ངོ་ཡི་ཚ་ཉེ་ར་ཞིག་འདུག་དྲང་པོ་བཤད་ན་རོ། དེ་བྱེད་དོ་ནི་ང་ཞུ་བྱེད་འདྲ་ག་ལབ་དགོས་རེད་ད་རྙོག་དྲའི་སྐོར་ཞེ་དྲག་ཞེ་དྲག་བཤད་དགོས་མེད། འདི་ག་ནས་ཐད་གཏོང་འགྲོ་ཡ་ད་ཨིན་ཏེ། མི་མང་པོ་ཞུ་ཐད་གཏོང་ཡིན་འདྲ་རྟག་པར་ཐད་གཏོང་ག་ནས་དངོས་གནས་ཁོ་རང་རྣམ་པ་དཀོན་མཆོག་དུས་ཚོད་དང་ཨེ་ནར་ཇི་དང་ཊའིམ་དང་ཚང་མ་ཞུ་ཐུབ་པ་བསམ་གྱི་ཡོད་རོ། གཅིག་ཐང་གི་བཀའ་མོལ་ཞུ་ཡ་ཡིན་འདྲ་ད་གལ་ཁུ་ཅིག་སེམས་འཚབ་མི་འདུག་ག་ཅི་ན་སོ་སོ་ངོས་ནས་སྐད་ཆ་ག་རེ་བཤད་ན་རོ་དྲང་བདེན་ཐོག་ནས་བཤད་པ་ཡིན་ན་ཁོ་སྦྱང་དགོས་ཡ་ད། ཨ་ནི་ཅིག་ག་ལབ་དགོས་རེད་པྲེག་ཊིས་ཞུ་བྱེད་དགོས་ཡ་ད་ཨིན་ཏེ་གལ་ཡོད་མ་རེད། ད་ཡིན་པ་ཡིན་ན་ཐད་གཏོང་འགྲོ་ཚར་བ་ཞུ་བ་ལ་ད་མི་ཅིག་དུས་ཚོད་བཏོན་ནས་ཨ་ནི་སྐད་ཆ་བཤད་ནས་ཡིན་ན་འདྲ་ཉན་ནས་ཡིན་ན་འདྲ་དེ་འདྲ་ཚང་མ་ལོ་ཅིག་ག་ལབ་དགོས་རེད། ཡག་པོ་ཡོང་གི་རེད་བསམ་ནས་ཨ་ནི་དེ་འདྲ་ཏོག་ཙམ་ཅིག་ལེགས་ཅིག་གྲ་སྒྲིག་རོ་བྱེད་ཡ་ད་དེ་འདྲ་རོ་བྱེད་ཨ་ནི་ལུང་པ་འདི་ནང་ལ་མི་ཚང་མ་ལོ་ཅིག་ལས་ཀ་དང་འདྲ་ཡི་ཐོག་ནས་དེ་འདྲ་ཅིག་ཐོག་ནས་ཞུ་ཅིག་ཐད་གཏོང་འགྲོ་ཡ་དགའ་བོ་མེད། དྲང་པོ་ཞུ་བ་ཡིན་ན་རོ་ད་དེ་རིང་འདི་ལ་འུ་ཐུག་རོ་བྱས་ནས་ད། ང་དེ་རིང་བཅར་བ་དེ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་བཅར་རྒྱུ་མེད། ང་རང་རང་སྒེར་གྱི་ཐོག་ནས་བཅར་བ་ཡིན། བྱས་ཙང་ད་ངོ་དེབ་དེ་ང་རང་རང་སྒེར་གྱི་ཡིན། ཨ་ནི་ད་ང་ཚོའི་གི་ས་གནས་དེ་གི་ཨ་ནི་བོད་ཀྱི་ད་ལྟ་བུད་མེད་ལྷན་ཚོགས་ཀྱི་ད་རྙོག་གླེང་དེ་འགོ་བཙུགས་ནས་ཆེ་ཆེ། ཨ་ནི་མང་པོ་ཞེ་པོ་ཅིག་གི་ཐད་གཏོང་ནང་ལ་ད་ཡིག་ཐོག་ནས་ངག་ཐོག་ནས་ཅིག་མང་པོ་ཞེ་པོ་གསུང་ཡ་འདུག་ཚང་མ་ལ་ངས་ཅིག་ག་ལབ་དགོས་རེད་ཚང་མ་ལོ་གཅིག་དང་གཉིས་ངས་ད་ལྟ་ཡ་འདྲ་དུས་ཚོད་སོ་ཞིག་རག་མི་འདུག་ད་ཡིན་ནའི་ད་མི་ཡིན་འདྲ་བསྐུར་ཡོང་གི་འདུག་ད་བསྐུར་ཡོང་འདུག་ཨ་ནི་ད་ཅིག་ག་ནི་གལ་ཆེ་དོན་ཆེ་རེད་སྲིད་རེད་བསམ་ནས་ཨ་ནི་ཏོག་ཙམ་ངས་ཐབས་ཤེས་རེ་བྱེད་ཀྱི་ཡོད་རེད་བ། དེ་འདྲ་བྱེད་དང་ད་ཕལ་ཆེར་དུ་ཚོ་ཅིག་ག་ལབ་དགོས་རེད། དོན་དག་ཆེན་པོ་རེ་ཞིག་གལ་མཐོང་མ་སོང་ཅིག་ཇ་ལན་ཕུལ་དགོས་ཡ་ད་ཨིན་འདྲ་རེ་ཞིག་གལ་མཐོང་མ་སོང་རེད་བ། དེ་བྱས་བྱས་ནས་སྣང་མེད་རེ་ཞིག་བཏང་བྱས་ནས་ཨིན་འདྲ་རེ་ཞིག་ད་ག་འདྲ་ཡིན་འདྲ་ཅིག་འགྲིག་མ་ཡོང་བསམ་ནས་འདུག་སེ་རེ་བསྡད་པ་ཡིན། ད་ཉེ་ཆར་དེ་བ་ལ་ཨ་ནི་ང་ཚོ་གི་ད་ལྟ་དེ། སྔོན་མ་ནས་ངས་གཞས་ཚུགས་ཡོད། ད་གཞས་ཚུགས་ཡོད་ལ་ད་ནི་ནང་མི་དང་ཨིན་འདྲའི་ཐོག་ནས་ག་གེ་ངོ་ཤེས་མཁན་དེ་གས་མེད། ད་ཡིན་ནའི་སྤྱི་ཚོགས་ནང་ལོ་ཨ་ནི་ལས་ཀ་བྱས་བྱས་ནས་ཨ་ནི་ད་ལྟ་དེ་བསྟན་འཛིན་གྲགས་ལྡན་ལགས་ཀྱིས་བཀའ་མོལ་གནང་རྒྱུ་དེ་ཅིག་ཉན་འདུག་ཨ་ནི། ཨ་ནི་དེ་མིའི་ཀུན་སྤྱོད་རེད་དྲང་པོ་བཤད་པ་ཡིན་རོ། དེ་ཅིག་ཉན་འདུག་ཨ་ནི་ཨ་ནི་དེའི་ནང་ལོགས་ལ་ད་སྙིང་རྗེ་ཁོ་རང་ཐུགས་ཁག་མི་འདུག་ཁོ་རང་ད་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་མེད་ཙང་ཁོ་རང་ཚང་མ་ལ་མཁྱེན་གྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ཁོ་རང་ལ་སུ་གིས་གསུངས་པ་ཡིན་ན་དེ་ཚང་མ་ལ་དྲང་པོ་དྲང་རྐྱང་ཅིག་བཤད་མི་འདུག་ལྷག་པར་དུ་ཨ་ནི་ཁོ་རང་གིས་ད་ལྟ་གསུམ་ལ་ཡིན་ན་སུན་ད་ད་ལྟ་དེ་བསྟན་འཛིན་ཆོས་སྒྲོན་ལགས་ཁོ་རང་སྐབས་16གི་ཨ་ནི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་སྐབས་16གི་རྒྱུན་ལས་རེད་མ་ཚད་པའི་ད་ལྟ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་གི་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་རེད་རོ། ཁོ་རང་ཚང་མ་མཁྱེན་གྱི་རེད། འདུག་ཟེར་ནས་ཁོ་རང་གིས་ད་ལྟ་དེ་བསྟན་འཛིན་གྲགས་ལྡན་ལགས་ཀྱིས་གསུང་རྒྱུ་དེ་ཚོ་ཏོག་ཙམ་ཅིག་འགྲིག་མ་སོང་། དེ་ལ་ངས་ད་ག་ལབ་དགོས་རེད། དྲང་བདེན་གྱི་ཐོག་ནས་རྒྱབ་སྐྱོར་གནང་ནས་མང་པོ་ཞེ་པོ་ཅིག་ཡོད་ཙང་ད་དེ་ལ་ཏོག་ཙམ་ཅིག་ཇ་ལན་ཅིག་མ་ཕུལ་ནས་མ་འགྲིག་ངེས་འདྲ་བོ་ཞིག་འདུག་ག་ཅི་ལབ་ན། ཨ་ནི་ཐད་གཏོང་ཟེར་ཡ་དེ་ཡོད་རེད་བ། ད་ཚང་མ་ལ་དེ་ཡོད་ག་རེ་ཟ་ངའི་སྐད་ཆ་དེ་གསན་གྱི་འདུག་གས། ཨ་ནི་ཧོ་ད་དེ་བྱས་བྱེད་དོ་ཨ་ནི་གསན་གྱི་འདུག་གསུངས་སོང་ཐུགས་རྗེ་ཆེ། ཨ་ནི་དེ་བྱས་བྱེད་དོ་ཨ་ནི་ད་ག་འདྲ་མ་འདྲ་ད་ང་ཚོའི་གི་ངོས་ནས་ང་རའི་གི་ངོས་ནས་རེད་བ། ཅིག་ག་རེ་བྱུང་བ་ཅིག་ཞུ་འདོད་ཅིག་བྱུང་སོང་། གང་ཡིན་ཟེར་ན་ད། ཅིག་ག་ལབ་དགོས་རེད། ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་དེ་ད་འགོ་བཙུགས་ནས་ཅིག་ད་ལྟ་བར་དུ་ང་རའི་ཕ་གི་ནང་ལོགས་ལ་ད་ཟུར་པ་གི་ངོས་ནས་ཡིན་ནའི་འདྲ། ད་ལྟ་བསྟན་འཛིན་བདག་ལགས་གསུངས་འདུག་ད་ལྟ་ང་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དྲུང་ཆེ་ཟུར་པ་ཅིག་ཡིན། ཨ་ནི་ཁོ་ཚོས་ཛ་དྲག་སྐོང་འདུག་ཨ། ད་འདི་ངས་ག་ལེ་ག་ལེ་ཞུ་གི་ཡིན། དེ་ཡིན་ནའི་དང་པོ་དེ་ལ་ང་རང་ངོ་སྤྲོད་ཀྱི་ཐོག་ནས། ཨ་ནི་ཛ་དྲག་སྐོང་འདུག་ཨ་ནི་ང་ཚོ་སྐབས་གསུམ་པའི་སྐབས་ལ་ཨ་ནི་ང་ཚོ་ཚོགས་གཙོ་ཆོས་སྐྱིད་ལགས། ཨ་ཅག་ཆོས་སྐྱིད་ལགས་རེད། ཞྭ་སྒབ་པ་ཨ་ཅག་ཆོས་སྐྱིད་ལགས། ཨ་ནི་ཁོ་རང་རྣམ་པ་ཨིན་ཏེ་ཕེབས་ཐུབ་མེད་ཙང་ཨ་ནི་ཚོགས་གཞོན་ད་ལྟ་དེ་ཀརྨ་ཆོས་འཛོམས་ལགས་ཁོ་རང་ད་དེའི་རྗེས་ལ་ཚོགས་གཙོ་གནང་ཙང་ཨ་ནི་སྐབས་གསུམ་པའི་གི་སྐུ་ཚབ་རེ་ཞིག་མི་འདུག་གསུང་གི་འདུག་ར། དེ་དུས་ཨ་ནི་ང་རའི་གི་མིག་གི་གཤག་བཅོས་བྱས་ནས་ནང་ལ་བསྡད་དེ་ཡོད། ཨ་ནི་དེའི་ཆེད་དུ་ཨ་ནི་ང་ལ་ཡོང་རོགས་བྱེད་གསུངས་སོང་ར། ཀརྨ་ཆོས་འཛོམས་ལགས་དང་ལྷ་མོ་ལགས་ཁོང་ཚོ་གི་ད་སྐབས་རེ་རེ་གི་སྐུ་ཚབ་རེ་རེ་འདུག་ཨ་ནི་འདུག་ཟེར་ནས་བཅར་བ་ཡིན། ཨ་ནི་ད་ལྟ་ཕ་ཇོ་ཆོས་ད་ངས་ཕ་ཇོ་ཆོས་མ་ཞུ་རང་ཞུ་རེ་ཞིག་ག་ཚོད་ང་ཚོ་པར་ཊི་གཉིས་ཆགས་འདུག་བ། དེའི་བྱས་བྱས་ད་ལྟ་ཕ་ཇོ་ཆོས་དེ་ཚོ་གི་པད་ཁོ་ར་སྤོབས་པ་མཐོ་པོ་ཐོག་ནས་ད་ཁོང་ཚོ་འདུག་ལ་མོ་ཁོ་རང་རང་ཛ་དྲག་ནང་ལ་ཡོད་རེད་ལབ་ནས་མང་པོ་ལབ་འདུག་ད་ང་ཛ་དྲག་ནང་ལ་ཡོད་མེད་རྩ་བ་རང་ནས་ཞུ་རྒྱུ་མ་བྱུང་། ད་ཛ་དྲག་ནང་ལ་ཡོད་ཙང་ངེད་ཀྱི་གནས་སྟངས་དེ་ཚང་མ་ལ་ཧ་གོ་གི་ཡོད་ཙང་ངས་འགྲིག་མ་སོང་བསམ་ནས་ཨ་ནི་འདུག་ཟེར་ནས་བཀའ་མོལ་ཞུ་རྒྱུ་ཡིན། དེ་ཅིག་ཞུ་འདོད་བྱུང་སོང་། གལ་སྲིད་ང་ཛ་དྲག་ནང་ལ་མེད་ན་ཕལ་ཆེར་ངེད་ཀྱིས་ཧ་གོ་གི་ཡོད་ཀྱི་མ་རེད། ཡིན་པ་ཡིན་ནའི་འདི་སྔོན་ལ་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་སྐུ་ངལ་བྱུང་ཐོག་ནས་ཁོ་རང་གིས་གསུང་གི་འདུག་ད་ངས་འདི་རབ་དང་རིམ་པ་བྱས་ནས་མ་ཅིག་ཚང་མ་ལོ་སྔོན་ནས་ཅིག་ཞུས་པ་ཡིན་ན་ནི་ཡང་ཉ་དང་ཉུང་མ་འདྲེས་ནས་ཨ་ནི་ལྷན་རྒྱས་ཚང་མ་ལོ་ཅིག་ལོ་རྒྱུས་མ་གསུངས་ནས་ཅིག་ཡོད་རེད་བ། མཁྱེན་ཡག་དེ་ཏོག་ཙམ་ཅིག་སྐུ་ལས་ཁག་པོ་ར་ཆགས་མ་ཡོད་བསམ་ནས་ཨ་ནི་ངས་འདུག་བྱས་ནས་ད་རབ་དང་རིམ་པ་ཨིན་འདྲ་བྱས་ནས་མར་ཞུ་ཡ་ཡིན། ད་ངས་ཀྱི་ཞུ་ཡ་དེ་ག་འདྲ་ཟིན་ལབ་ན་ད་ང་ཚོའི་གི་ལོ་རྒྱུས་དེ་དངོས་གནས་དྲང་གནས་བྱས་ན་ད་ས་གནས་འདིའི་ནང་ལོགས་ལ་སྔོན་མ་ནས་བྱས་བྱས་བོད་ཀྱི་བུད་མེད་ལྷན་ཚོགས་རེད་བ། ཁོ་རང་རྣམ་པ་དང་པོ་དག་ལ་ང་དེ་སླེབས་དུས་ག་ནས་དེ་དུས་ག་ནས་ག་རེ་ཟ་ད་ང་ཚོ་ཨ་ཅག་ལགས་ཡིན་དེ་ཏེས་ད་ང་ཚོ་ལས་གོང་བུ་བྱས་པ་ཡིན་དེ་ཁོ་རང་རྣམ་པ་ཁ་ཤས་ཅིག་གིས་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ད་མིང་ཅིག་ཟིན་ཞུ་ཤར་བ། ཡིན་པ་ཡིན་ནའི་རྒྱུན་ལས་ལ་སོགས་པ་ད་ཨིན་དེ་ཅིག་ག་རེ་ཟ་ག་ལབ་དགོས་རེད་ད། དཔེ་དེ་སི་ཊྲག་ཅར་ཨིན་འདྲ་འདྲ་བོ་ཅིག་གང་ཡང་མི་འདུག་ར་བ། དེ་དུས་ཨ་ནི་བྱེད་རོགས་བྱེད་ཟེར་གསུངས་སོང་ར་བ། ཨ་ནི་དེ་ནས་ག་ལེ་ག་ལེ་བྱས་ནས་ད་ང་ཚོ་ཨུ་ཚུགས་བརྒྱབ་ནས་ར་བ། ཨ་ནི་འོས་འདེམས་བྱས་བྱས་ནས་སྔོན་མ་དེ་བ་ལ་དྲང་པོ་ཞུས་པ་ཡིན་ན་ར་བ་དཀོན་མཆོག་ང་ཚོའི་སྐབས་ལ་ད་ཀརྨ་ཆོས་འཛོམས་ལགས་ཁོ་རང་ད་ལྟ་དེ་ནིའུ་ཡོག་ལ་ཡོད་རེད། ཁོ་རང་མཁྱེན་གྱི་རེད། ང་ཚོའི་ཨི་ལེག་ཤན་དེ་ང་ཚོ་ཐེངས་མ་གཅིག་པོསཊ་པོན་བྱས་རེད། འགྱངས་པ་རེད། གང་ཡིན་ཟེར་ན་མི་མང་ཁོ་རང་མེད་པ་བྱས་མི་20་ཙམ་ཞིག་ཡོད་མ་རེད། ལག་ནས་ད་ཕ་རི་སྤང་གེར་རོ། ཨ་ལེ་འོས་བླུགས་ནས་མི་མེད་པ་བྱས་བྱས་ནས། དེའི་སྐབས་དེ་ལ་ཨའི་ཌི་དང་ཨིན་ཊར་གྱི་རྙོག་དྲ་ཡོད་མ་རེད། གང་ཡིན་ཟེར་ན། ཨ་ལེ་མི་ཁོ་རང་འདང་གི་ཡོད་མ་རེད། ཨའི་ཌི་ད་ཕ་རི་སྤང་གེར། དེ་རིང་ཁ་སང་ང་ཡིན་ཁོ་ཡིན་ལབ་ན་ཚང་མ་ལ་ཐོན་ཡོང་གི་འདུག་དོན་དེ་རྒྱུ་མཚན་དེ་ག་རེ་འདུག་ལབ་ན། རྙོག་དྲ་དེ་ག་རེད་ཤག་རོ། ད་ང་ཚོའི་གི་འདི་ངེད་ཀྱི་ལོ་རྒྱུས་དེ་ཞུ་ཡ་རྒྱུ་མཚན་ག་རེ་ཞུ་བ་ཡིན་ན། ང་ཚོས་ཀྱི་དངོས་གནས་དྲང་གནས་ད་ངས་ག་དུས་ནས་ཞུ་གི་ཡོད་རེད་བ། ཅིག་ག་ལ་རྙོག་དྲའི་དཀྱིལ་ལ་ང་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་མཚན་དང་འདི་འབོད་ཡ་དགའ་བོ་མེད། ད་ཡིན་པས་ནས་དམངས་གཙོ་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གསོལ་རས་གནང་པ་ཅིག་ཡོད་རེད་བ། འདི་ངེད་ཀྱི་འདུག་ས་ཐོག་ནས་ང་ཚོ་ཚང་མ་ལོག་གི་ཅིག་དམངས་གཙོ་དེ་ཡག་པོ་ཞེ་དྲག་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་ག་ལ་འོ་རེད། གཟིམ་ཐག་ར་ཤིང་མི་འདུག་ང་ཚོ་ཚང་མ་ལོག་གི I don't think we all realized the value of democracy རོ། How it runs, how it should be structured རོ། ག་ཅི་ལབ་ན་འོས་སེང་། ལྷན་རྒྱས་ཚང་མ་ལོག་ལ་དགོངས་སེལ་ཞུ་ཡ་ཡིན། སྤྱིར་བཏང་གི་ང་རའི་ནང་ལ་ཝའི་ཕའི་ཡོད་དེ། མཚམས་མཚམས་ཡང་ཨིན་ཊར་ནེཊ་ཅིག་ཆག་འགྲོ་གི་འདུག་ར་བ། ཀ་ནེག་ཤན་ཁོ། དེའི་ཆེད་དུ་ནི་ལྷན་རྒྱས་ཚང་མ་ལ་དགོངས་སེལ་ཞུ་ཡ་ཡིན། ཨ་ནི་བྱས་ཙང་ད་ངས་ཀྱི་ཞུ་ཡ་དེ་ག་རེ་ལབ་ན་བར་ལ་ཨིན་ཊ་རབ་ཤན་བྱེད་ལས་ཐོག་ནས I kind of lose my chain of thought རེད་ཤག་ར་བ། དེ་འདྲ་ཞིག་བྱེད་ཐོག་ནས་ད་ང་ཚོས་ཀྱི་ག་རེ་ལབ་ན། ངས་ཀྱི་ད་ལྟ་དེ་ལ་འོས་སྐོར་ཞུ་ཡ་རྒྱུ་མཚན་གཉིས་ཡོད། རྒྱུ་མཚན་གཅིག་དེ་ག་རེ་ཡིན་ཞུས་པ་ཡིན་ན་ར་བ། ང་ཚོས་ཀྱི་ད་ལྟ་སྲིད་སྐྱོང་གི་2011་ལ་འོས་འདེམས་གནང་པའི་སྐབས་དེ་ལ་ད་ཚང་མ་ལ་དཔེ་ཚགས་ཚུད་པོ་ཡག་པོ་ཞུ་ཆར། 2016་གི་འོས་འདེམས་རེད། ད་མང་ཆེ་གི་ར་བ་འདིའི་སྐོར་བཀའ་མོལ་གནང་གི་མི་འདུག་ར་བ། ཡིན་ནའི་ང་དེ་རིང་དེ་ལ་བཀའ་མོལ་ཞུ་གི་ཡིན། གང་ཡིན་ཟེར་ན། Root cause འདི་ད་ག་རང་རེད། Whether you want to agree with me or not, that's the fact. ར་བ། འདི་ག་འདྲ་ཟེར་ངས་ཞུ་དགོས་ར་བ། ང་ཚོས་ཀྱི་ད་ལྟ་དེ་ལ་སྲིད་ཟུར་ཨ་ནི་བློ་བཟང་སེང་གེ་མཆོག་དང་ཨ་ནི་སྲིད་སྐྱོང་ཨ་ནི་སྤེན་པ་ཚེ་རིང་མཆོག་ཁོ་རང་རྣམ་པ་འདུག་སེ་ཡར་བཞེངས་དུས་ཨ་ནི་གང་ལྟར་མ་ལྟར་ང་ཚོའི་གི་སྤྱི་ཚོགས་ནང་ལ་དུམ་བུ་གཉིས་ཆགས། ད་དུམ་བུ་གཉིས་ཆགས་པའི་གི་རྐྱེན་དེ་ག་རེ་ཆགས་པ་ལབ་ན། ས་གནས་ཀྱི་ཚོགས་པ་ཨིན་འདྲ་ལ། ཨ་ནི་དེའི་བེད་ཁོ་ར་ག་ལ་འོ་རེ་ཨེ་ཕེག་ཊི་དེ་སླེབས། ད་རྒྱ་གར་སྐད་མ་སོང་ན་ཨ་སར་པར་གྱ། ད་འདི་དངོས་གནས་དྲང་གནས་ད་རོ། འདིའི་ཆེད་དུ་ཨ་ནི་ ད་ལྟ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། ཚོགས་པ་ག་རེ་ཡིན་ནའི་གང་ལྟར་མ་ལྟར་བར་ལ་དཔེ་དགྲ་བོ་ཅིག་དངོས་གནས་དྲང་གནས་ཅིག་རྙོག་དྲ་བཟོ་ཡ་གི་ཐབས་ཤེས་ཞེ་པོ་བྱས་ནས་རྩ་བ་རང་བྱུང་བ་མ་རེད། མཐའ་མའི་དེ་ལ་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས was the unlucky one. ད་ངས་འདི་ག་འདྲ་ཟེར་བའི་ངས་ཁྱེད་ཚོ་ལ་ཞུ་ནི་འདུག་ཟེར་བ། སྐབས་14ལ་ད་ལྟ་མི་མང་ཆེ་གིས་དཔེ་ཁོ་ར་ཅིག་ག་ལ་འོ་རེད། ང་ལ་ཡ་ལ་བཙུགས་ས་ད་ཨ་ནི་མཛུ་གུ་བཙུགས་ས་ཡིན་འདི་མ་རག་འདུག་ཨ་ནི་ཨོ་སྤྱི་ཚོགས་ལས་ཀ་བྱེད་ཤུགས་བར་ལ། ཨ་ནི་ཁོ་རང་དཔེ་ཁོ་ར་དཀོན་མཆོག་ནོར་བུ་ལྷ་མོ་གི་པེ་ཤག་ཟ་རེད། སྤྱི་ཚོགས་དཀྲུགས་པ་རེད། མ་རུངས་པ་ལས་ཀ་ཅིག་བྱས་རེད། འདི་ལབ་ཡ་མེད་དོ་ག་ནས་ཁོ་ཚོ་ག་རེ་ལབ་པ་ལབ་ན། ཨོ་སྔོན་མ་དེ་རུ་ཁོ་རང་ཡར་ལངས་ནས་ཨ་ནི་ཁོ་རང་ཚོགས་གཙོ་ཆགས་ཡོད་མ་རེད། ཁོ་རང་འོས་འཕངས་ནས་ཨ་ནི་ཁོ་རང་འདི་བྱས་རེད་ལབ། འོས་སྤྱིར་བཏང་གི་རོ་སོ་སོ་གི་ངོས་ནས་ཚོགས་པ་ནང་ལ་ལས་ཀ་བྱེད། སྤྱི་ཚོགས་ལ་ལས་ཀ་བྱེད་ཀྱི་ཡིན་ལབ་པའི་ཙམ་ཧ་ལས་པ་གི་སྤོབས་པ་གི་ལས་ཀ་རེད་བསམ་གྱི་འདུག་རོ། ངས་ནི་ང་ཇག་དཔོན་བྱེད་ཀྱི་ཡིན་རྩ་བ་རང་མ་ཞུ་རྒྱུ་མ་བྱུང་། ངས་ཀྱི་འདི་ནང་ལོགས་ལ་ག་རེ་ལབ་ན་ང་ཚོགས་པ་ཡིན་འདྲ་གཅིག་ནང་ལ་ལས་ཀ་བྱེད་ཀྱི་ཡིན་ཟེར་རོ། ད་འདི་ང་ཚོས་ཀྱི་སྐབས་14ནས་འགྲོ་བ་ད། སྐབས་14ལ་ཁོ་རང་ཚོས་ཀྱི་འོས་དེ་ལངས་དུས་ང་ནས་ང་ཡོད་དུ་འདུག་རོ། ང་ཚོས་ཀྱི་ད་ལྟ་ཚོགས་ཟུར་མང་པོ་ཞུ་བྱས་ཛ་དྲག་ནང་ལ་ཡོད་རེད། ད་ལྟ་དེ་ནིའུ་ཡོག་ལ་བཞུགས་ཡོད་རེད། དེ་དུས་ང་ནས་ང་བོད་རིགས་སྤྱི་མཐུན་ཚོགས་པ་གི་དྲུང་ཆེ་བྱས་ནས་ད་98ནས་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་བྱས་པ་ཡིན། ད་འདི་མང་པོ་ཞུ་བྱས་ཐོག་ནས་དངོས་གནས་ད་ནོར་བུ་ལྷ་མོ་ལགས་ཁྱེད་རང་དཀོན་མཆོག་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞུ་གནང་བ་རེད། ད་བུད་མེད་ཚོགས་པ་ལ་གཅིག་གནང་ན་ཡག་པོ་འདུག་ཟེར་ལ་ད། ཨ་ནི་ཚང་མ་ལ་གསར་པ་རེད་ཤག་ལོ་རྒན་པ་དང་རྙིང་ག་ཅིག་ཡོང་ན་ཨ་ནི་ལམ་ཅིག་སྟོན་ས་ཡག་པོ་ཡོང་ས་རེད་ཟེར། ཨ་ནི་ཡིན་དང་མེད་ཟེར་ཞུས་ནས་དེ་དུས་ཡར་ལངས་ཡིན། ལངས་དུས་ཨ་ནི་འོས་བླུག་ཡ་ད་གལ་མི་འདུག་མི་11ད་ག་རང་ཤག་ད་ག་རང་འགྲིག་གི་རེད་ཟེར་ལ་ཟེར་བ། མི་11དེ་ཡར་ལངས་ཚར་ཐོག་ནས་ཡར་བྱས་མ་བྱས་བྱས་གཅིག་མ་ཐོན་10རེ་ལྷག་སོང་རོ། དེ་ནས་བྱེད་དུས་ཨ་ནི་ཕ་གིའི་14ནང་ལ་སྤུ་གུ་སྒྲོལ་མ་གཙོས་པའི་རྒྱུན་ལས་ཚང་མ་ལ་གི་ཕར་ཚུར་ཁ་པར་བཏང་བྱས་ནས་རོ། ཁོ་ཚོ་གཞིས་ཆགས་གཅིག་པ་ཡིན་ན་འདྲ་ག་རེ་ཡིན་ནའི་ཁོ་རང་ཁོ་ཚོ་ཕར་ཚུར་ཁ་པར་བཏང་ནས་ཨ་ནི་ཁོ་ཚོས་གི་ད་སྤུ་གུ་སྒྲོལ་མ་ལ་ཚོགས་གཙོ་བཟོ་གི་ཡིན་ཟེར་ལ། ད་ཁོ་ཚོས་གི་ཨེགས་ཀིའུ་སི་ག་རེ་ཟེར་ར་ལབ་ན་ད་རྒྱུ་མཚན། དེ་ང་ཚོ་ལ་བོད་ཡིག་ཤེས་ནས་ཅིག་དགོས་འདུག་ཟེར། ད་ང་ནི་ལོ་3དང་ཕྱེད་ཀ་ནས་ཨིན་ཇི་སློབ་གྲྭ་ཕྱིན་རོ། བོད་ཡིག་ཀློག་ཐུབ་ས་ཡིན་རོ། ཡིན་ན་ཨ་ཅག་རེ་ཅན་ཁོའི་ཨིན་ཇི་རྩ་བ་རང་ནས་མེད། འདི་ང་ཞེ་དྲག་བློ་ཕམ་མ་སོང་། ང་ག་རེ་བློ་ཕམ་སོང་ལབ་ན་རོ། འདི་ལ་ས་ཁོ་ཚོས་ཀྱི་དུ་དོ་ཅིག་ཚོགས་གཙོ་མ་བཟོས་ལ་ཨིན་ཇི་འདྲ་བོ་ཅིག་སྐད་ཆ་གོ་སོང་རོ། ཡིན་ན་ངས་སྤྱི་ཚོགས་ལ་ད་ལྟ་བར་དུ་ལབ་མེད། ག་ཅི་ལབ་མེད་ལབ་ན་ད་སྤྱི་ཚོགས་དེ་དངོས་གནས་དྲང་འཁྲུག་ས་རེད་བསམ་སོང་རོ། ངས་རྒྱུ་མཚན་ག་རེ་བཤད་ཡིན་ལབ་ན། ཨོ་ད་ང་ད་ལྟ་བར་དུ་བད་ཁོ་ར་དཀོན་མཆོག་གསར་པ་རེད་ཤག་ད་ངས་ཀྱི་ཅིག་ག་ལབ་དགོས་རེད། ཕན་རེ་ཞིག་ཐོགས་མ་ཡོད་བསམ་ནས། ཨ་ནི་ཡིན་ནའི་ཁོ་ཚོ་ཚང་མ་ལ་བད་ཁོ་སློབ་སྦྱོང་ཡོད་རྒྱུ་ད་དངོས་གནས་མཁས་པ་རྐྱང་རེད་ཤག་ད་ང་དགོས་ཡ་མི་འདུག་ཟེར་ནས། ཨ་ནི་ངས་འདུག་བྱས་ནས་དགོངས་པ་ཞུ་ཡིན་ཟེར་རོ། ཡག་པོ་གསན་གི་འདུག་གས། མི་འདུག་གས། I don't know, my friends cannot watch either, so maybe something is wrong with the setting. མཐོང་གི་འདུག་ངས་ཀྱི་ཤེར་བྱེད་པ་ཤེར། མཐོང་གི་འདུག་ད་ཅི་ལ་མ་ལབ་ཁ་ཅིག་Come to stop today. We can go in the beginning. ད་ལྷན་རྒྱས་ཚོ་གཟིགས་ཀྱི་ཡོད་ན་མེད་ན་གང་ཞིག་དཀོན་མཆོག་ད་ལྟ་དེ་སེམས་ཁོང་ལ་ཆིབས་བསྒྱུར་གནང་ཤག་ཨོ་ང་བོད་ལ་འདུག་རོ། ཨ་ནི་འདི་བྱས་བྱེད་དོ་ཨ་ནི། ཚེ་བརྟན་དོན་གྲུབ་ཀྱིས་we hear you ཟེར། ལགས་སོ། ཚེ་བརྟན་དོན་གྲུབ་ལགས་ཨ་ནི་ཐུགས་རྗེ་ཆེ། ཨ་ནི་ཀརྨ་ཆོས་འཛོམས་ལགས་འདུག་ཨུ་རྒྱན་ཉི་མ་ལགས་འདུག་རོ། ད་ངས་ཀྱི་གཅིག་མཚན་གཅིག་དང་གཉིས་བོས་འདུག་ཨ་ནི་ཡང་གཞན་དག་ཚང་མ་ལ་མ་བོས་ན་མ་འགྲིག་རོ། ཨ་ནི་དེ་འདྲ་བྱེད་དོ་ཨ་ནི། སྐལ་བཟང་བཀྲ་ཤིས་བྱས། པད་མ་ལྷ་སྒྲོན་ལགས་བྱས། ཨོ་ད་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡིན། ད་ངས་ཀྱི་དེ་ཡང་གཅིག་གི་སྐད་གོ་གི་མི་འདུག་ཟེར་རོ། ཨ་ནི་ངས་འདུག་བྱས་ནས་ཡང་པར་བཀག་དགོས་བསམ་སོང་། ཨོ་དེ་འདྲ་བྱེད་དོ་ཨ་ནི་ངས་ཀྱི་རྒྱུ་མཚན་དེ་ཨ་ནི་ཨིན་འདྲས་ག་རེ་ཟ་གཅིག་དངོས་གནས་ཀྱི་རྒྱུ་མཚན་དེ་ངས་སུ་གང་ཅིག་ལ་ཞུས་མེད་རོ། དངོས་གནས། འདི་བྱས་བྱེད་དོ་ག་ཅི་ལབ་ན། I looked at it from the bigger picture. རོ། འདི་ངས་ཀྱི་ཚིག་གཅིག་གིས་བད་ཁོ་ར་དཀོན་མཆོག་སྤྱི་ཚོགས་ནང་ལ་ཏོག་ཙམ་འཁྲུག་ན་ཡག་པོ་མི་འདུག་བསམ་ནས་ཁ་པར་བཙུམ་ནས་བསྡད་དེ་ཡིན། རོ། ཨོ་ཚོགས་གཙོ་མ་ཆགས་ནས་དགོངས་པ་ཞུ་རེད་ཟེར་ནས་མིང་ཆད་དེ་འཁྱེར་ནས་བསྡད་ཡིན་ང་། རོ། ཡིན་པ་ཡིན་ན་ངས་གཅིག་ཞུ་འདོད་བྱུང་སོང་ཡ། ཕུར་བུ་སྒྲོལ་མ་ལགས་ཁོ་རང་ཚོགས་གཙོ་ཡིན་པའི་སྐབས་དེ་ལ། ག་དུས་ཡིན་ནའི་སློབ་གསོ་དང་ཀུན་སྤྱོད་དང་ཚང་མ་ལ་ཁོ་རང་གིས་སྐད་བཏང་སོང་། དེ་དངོས་གནས་དྲང་གནས་ཡིན་རོ། དེ་སྐད་ཆ་ག་རེ་ཡིན་ནའི་དྲང་པོ་བཤད་རོ། དེ་འདྲ་བྱེད་ཀྱི་བྱེད་ཀྱི་བྱེད་དོ་ནས་ད་14གིས་ག་རེ་བྱས་ལབ་ན་15ལངས་རོ། ད་14གིས་15ལངས་ད་རང་རེད། ད་མི་11ནི་ག་རེ་ཡིན་ཅིག་བྱེད་དོ་ནས་པ་ད་དུ་དུ་ཨ་ནི་ང་མེད་མེད་འགྱོ་དེ་ང་ཤེས་ནས་འདུག་མི་འདུག་དེ་ཡིན་ནའི་ངས་གོ་ཡ་ལ་ད་ལྟ་དེ་ག་རེ་ཟ། ད་མ་གཞི་ང་འདི་ཡིན་རོ། ཚང་མ་ལ་འདི་བྱེད་ཀྱིན་ད། ད་ལྟ་དེ་བསྟན་འཛིན་བདེ་ལྡན་ལགས་ཀྱིས་ད་ལྟ་དེ་བཀའ་མོལ་གནང་རྒྱུ་ཞིག་འདུག་བ། དེ་གི་གཞི་བཟུང་ང་སྐད་ཆ་བཤད་ཀྱི། ངས་ཏོག་ཙམ་ཞིག་ཡང་ ཡང་མ། ལོ་རྒྱུས་མགོ་ནས་གཞུག་གུ་དེ་བཤད་དགོས་བསམ་སོང་། ཡིན་ནའི་ཁོ་རང་གིས་བཤད་རྒྱུ་དེ་ལ་ལན་རྒྱག་ཡ་དེ་ཡང་ངས་དེ་གལ་ཆེན་པོ་རེད་ཞིག་མཐོང་སོང་ར། དེ་བྱེད་ཐོག་ནས་ཨ་ནི་རེ་རེ་བྱས་ནས་ཨ་ནི་ཞུ་ཆོག་པ་བྱས། ཚང་མ་དབུས་ཀྱི་འདི་མཉམ་དུ་ཚང་མ་ད་ནས་ལ་ཁྱེད་རང་ཚོ་ཕ་གི་ལ་ཚོགས་འདུ་ཚོགས། ཁྱེད་རང་ཚོ་གི་དཀའ་ངལ་ག་རེ་ཡིན་པ་དྲང་པོ་ག་རེ་མ་བྱུང་བ་དེ་ཚང་མ་བཤད་རག་སོང་། ཁྱེད་རང་ཚོ་བཤད་རག་རེད། འདི་ཁོ་རང་ཚོ་དེ་སྤྱི་བཏང་དེ་ནད་ཡམས་རྐྱེན་གྱིས་ཞུ་ཞུ་ཕར་ཚུར་འདི་བྱས་རག་ཡོད་མ་རེད་དེ། མཐའ་མའི་ཐབས་ཤེས་ཁོ་ཚོ་མར་མ་ལོག་གོང་ནས་ཕ་གི་ལ་པཱརྐ་ལ་ཚོགས་འདུ་ཚོགས། ད་འདི་ཕལ་ཆེར་བི་ཌིའོ་ནང་ལ་ཡོད་ཀྱི་རེད། ད་ཁྱེད་རང་ཚོ་ལྟ་ཡ་ཡོད་ཀྱི་རེད། དེ་ཚང་མ་འདི་ནི་ངས་འདི་ལྟ་བ་ངས་དྲན་གྱི་འདུག་ཁྱེད་རང་ཚོ་ལ་སྐད་བཏང་ནས་ད་ང་ཚོ་འདི་ཐག་གཅོད་ཟིན་པ་ཡིན། ཤོག་ད་པཱརྐ་ལ། སྐབས་16་འདི་དང་འདི་ཚང་མ་ཁྱོད་རང་ཚོ་ཕ་གིར་ཐག་གཅོད་ཟིན་པ་ཡིན། ཤོག་ད་ལ་འདི་ཁྱོད་རང་ཚོ་སུ་གང་ཞིག་ཕ་གིར་འགྲོ་མ་སོང་། པཱརྐ་ལ། པཱརྐ་ལ་མ་འགྲོ། ཨ་ནི་ངོས་ལེན་མེད་ལབ། ཨ་ནི་བྱས་ན་ག་རེ་ད་ཁོ་ཚོས་ཀྱི་ཁྱོད་རང་ཚོ་གི་ཕྱོགས་སྐད་ཆ་དེ་ངས་རེད། ཕ་ཕྱོགས་ཕྱོགས་སྐད་ཆ་དེ་ངས་རེད། ཐག་གཅོད་ཅིག་ཟིན་རེད། ཐག་གཅོད་དེ་ཟིན་ནི་ནད་ཡམས་རྐྱེན་གྱིས་ཁང་པ་ནང་ལོགས་འཛོམས་བཅུག་གི་མ་རེད། ཕ་གིར་པཱརྐ་ལ་འཛོམས་ཡིན་ལ་ཕ་གིར་པཱརྐ་ལ་འཛོམས་དུས་ཁྱོད་རང་ཚོ་ལས་ཚང་མ་ཡོང་རོགས་བྱེད་ལབ་དུས་ཁྱོད་རང་ཚོ་སུ་གང་ཞིག་སླེབས་མ་སོང་ཕ་གིར། ཨ་ནི་རྙོག་དྲ་དེ་ཁོ་ཚོ་ཕར་འགྲོ་དུས་རྙོག་དྲ་སེལ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ཡིན་ར་མེད་ར་མང་པོ་བྱེད་འདོད་འདུག་ལབ་འདུག་དེ་ཡག་པོ་གང་ཡང་མ་རེད་བ། ཁོ་རང་ཁྱེད་རང་ཚོ་ལ་སྐད་མ་བཏང་ལ་ཁྱེད་རང་ཚོ་ལ་བརྡ་ལན་མ་སྤྲད་ནས་ཕར་ཤོག་མ་ལབ་ཐག་གཅོད་བྱས་ན་སྐད་ཆ་ཁག་ཁག་རེད་བ། དེ་བྱས་ནས་རྙོག་དྲ་ད་དུང་མུ་མཐུད་ནས་ལྷག་རེད་འདུག་ཟེར། གང་བྱེད་མ་བྱེད་རྙོག་དྲ་དེ་མུ་མཐུད་ནས་ལྷག་ནས། ཟླ་ཉིན་ལོ་སྐབས་16་པའི་སྐབས་ལ་ཕ་གིར་རྡ་རམ་ས་ལ་འགན་འཛིན་ལྷན་ཚོགས་བཅས་ཚོགས། རྡ་རམ་ས་ལ་འགན་འཛིན་ལྷན་ཚོགས་དེ་ལ་ནིའུ་ཡོག་ནས་འཐུས་མི་བོད་མི་ཚོགས་པ་གཉིས་ཆ་འགྲོ་སོང་བ། སྐབས་15་གིས་རྩིས་མ་སྤྲད་ཕར་ཕྱིན། སྐབས་16་གིས་ཕ་གིར་རྩིས་མ་སྤྲད་ཕྱིན་བྱེད་དུས་སྐབས་10། ཁྱོད་རང་ཚོ་ལ་ངོས་ལེན་མེད་བསྡད་ས་ཡོད་མ་རེད་ལབ་དུས་ཁྱོད་རང་ཚོ་གིས་ང་ཚོའི་ལས་ཀ་བྱེད་ཡིན་ལབ་ནས་ད་ལྟ་འདི་ཁ་ས་ཀོང་ཙག་བཀྲ་ཤིས་ཆོས་སྒྲོན་དང་ད་ལྟ་ཨ་ཅག་རྣམ་གྲོལ་ཁྱེད་རང་གཉིས་ལ་ཨ་ནི་ཁྱེད་རང་གཉིས་ཀྱིས་ལས་ཀ་བྱེད་རྒྱུ་དེ་ལས་ཐུགས་རྗེ་གནང་ལབ་ནས་སར་ཊི་ཕི་ཀེ་ཊི་དང་ཁ་བཏགས་ད་ལྟ་ང་ཚོའི་གི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་ཨ་ནི་ད་ལྟ་གཞན་པ་དེ་ཁ་ས་ང་ཚོའི་རིན་ཆེན་མཁའ་འགྲོ་ལགས་ཁྱེད་རང་གཉིས་ཙམ་ཁྱེད་རང་ཚོ་ཁ་བཏགས་གོས་པར་མང་པོ་བརྒྱབ་ངོ་དེབ་ནང་བཀྲམ་སོང་། ཨ་ནི་ཁྱེད་རང་ད། བཀྲ་ཤིས་ལོག་ལེན་ཐོག་ནས་ཚུར་ལེན་ནས་སྤྱི་ཟླ་9་པའི་ཟླ་བ་ཞིག་དང་དུས་ཚོད་ཅིག་དང་སྤྲད་ནས་རྩིས་སྤྲད་ཀྱི་ཡིན་ན་ཚུར་ལེན། ད་ཁ་འགྲིག་ཡོད་མ་རེད། ཁྱེད་རང་ཚོ་ཕ་གི་ལ་ཁ་བཏགས་གོན། ཁྱེད་རང་ཚོ་ཁ་ལ་འོར་ཅིག་ངོ་ཚ་ཡ་གི་མཚམས་དེ་དཔེ་བརྒལ་ནས་ཡར་འགྲོ་གི་འདུག་ཁྱེད་རང་ཚོ་ད་འདོད་དྲང་པོ་བྱེད་མ་སོང་ལབ་འདུག་ཁྱེད་རང་ཚོ་གི་བྱེད་སྟངས་དེ་ལ་ལྟ་ན། སྔོན་མ་རྒྱ་མིའི་དཔོན་པོ་མའོ་ཙེ་ཏུང་གི་ར་ལབ་འདུག་ཁྱེད་རང་ཚོ་མ་ཎི་བཤད་ནས་མ་ཎི་ཅིག་བཤད་རྒྱུ་དེ་སྐད་ཐེངས་མ་100་ཞིག་སྐད་རྒྱག་ནས་མ་ཎི་བཤད་རྒྱུ་དེ་ཐེངས་མ་སྐད་ཆེན་པོ་ཆེན་པོ་ཐེངས་མ་100་ཞིག་རྒྱག་པ་ཡིན་ན་དེ་དྲང་པོ་ཆགས་ཀྱི་རེད་ལབ་རྒྱུ་མེད། ཁྱེད་རང་ཚོ་འདི་རང་བྱེད་ཀྱི་འདུག་ཁྱེད་རང་ཚོ་གི་ཕ་གི་ལ་འདི་ཕྱིར་ཚུར་ལེན་རྩིས་སྤྲོད་ལེན་ཡང་བཀྲ་ཤིས་ཀོང་ཙག་ཚུར་ལེན་བྱེད་མ་སོང་བ། མ་བྱེད་པ་བྱས་ནོར་བུ་ལྷ་མོ་ཁོང་ཚོ་རྩིས་སྤྲོད་ཚུར་ལེན་བྱེད་ད་དེ་རྙོག་གླེང་འདི་ལྷག་བསྡད་རོ། རྙོག་གླེང་འདི་ལྷག་བསྡད་ནས་ཁྱེད་རང་ཚོ་གི་ས་གནས་དེ་ལ་སྔོན་མ་སྐབས་གཉིས་ཀྱི་རྙོག་གླེང་འདི་སངས་ཐུབ་ཡོད་མ་རེད། རྙོག་གླེང་སངས་མ་ཐུབ་ན་འདི་ག་ཨོ་ལགས་སོ། ད་གཅིག་ཐང་གི་ངས་ཀྱི་ད་ལྷན་རྒྱས་ཚོ་ལ་ཞུ་ཡ་ལ་ངས་རབ་དང་རིམ་པ་མར་ཞུ་དགོས་བསམ་སྟེ་ཡིན་པ་ཡིན་ན་ཡང་དེ་ག་རེ་ཟ་དེ་བསྟན་འཛིན་གྲགས་ལྡན་ལགས་ཀྱིས་ད་ལྟ་དེ་བི་ཌི་ཡོ་དེ་གཞི་བཟུང་འགྲོ་ན་ཡང་གལ་ཆེན་པོ་རེད་ཞེས་མཐོང་སོང་། ད་དེ་བྱས་ཕྱི་ཐོག་ནས་གང་ལྟར་མ་ལྟར་ད་ང་ཚོ་གི་ད་ལྟ་ཁོ་རང་གི་ད་ལྟ་སྐབས་14་པ་དེ་ཁོ་རང་གི་སྐུ་གསུངས་མི་འདུག་ང་རང་གི་འགན་ཁུར་ནས་ངས་དེ་ལོ་རྒྱུས་བཤད་ཡིན། ད་ང་ཚོ་15་ལ་བབས་བསྡད་ཡོད་རེད། ད་ང་ཚོ། ད་སྐབས་15་ལ་ད་ལྟ་དེ་ཀོང་ཙག་ཁོ་རང་གི་བཀྲ་ཤིས་ཆོས་སྒྲོན་ལགས་སྐོར་གསུངས་སོང་ཨ། འོ་ད་དེ་ལ་བབས་བསྡད་རེད། ད་གཅིག་ཐང་གི་བཀྲ་ཤིས་ཆོས་སྒྲོན་ལགས་སྐོར་ཞུ་གོ་ཁོ་རང་བི་ཌི་ཡོ་ལ་ཅིག་གསུངས་ཤག་ད་དུ་དུ་ཨ་ནི་ང་ཞུ་གི་ཡིན། ད་ལྟ་ངས་ཀྱི་ཁོ་རང་གི་བཀའ་མོལ་གནང་རྒྱུ་ཞིག་འདུག་བ། ད་ལྟ་དེ་ཁོ་རང་གི་ད་ལྟ་དེ་བསྟན་འཛིན་གྲགས་ལྡན་ལགས་ག་རེ་གསུངས་སོང་ལབ་ན། དངོས་གནས་དྲང་གནས་ད་ཨིན་ཇི་ནང་ལ་གཏམ་དཔེ་ཅིག་ཡོད་རེད། ད། Little knowledge is dangerous. རོ། འདི་ཕྱི་ཐོག་ནས་ཧ་གོ་ན་མ་ཤེས་སྐད་ཆ་རྩ་བ་རང་ནས་ཤེས་ཀྱི་མ་རེད། རོ། གཅིག་དང་གཉིས་ཧ་མ་གོ་བ་དང་རོ། ཧ་གོ་གི་མེད་ན་ཁྱེད་རང་གི་ཕ་གི་ལ་སྲུ་མོ་དང་ཁོང་ཚོ་ཚང་མ་ཡོད་རེད། ཁོང་ཚོ་ལ་སྐད་ཆ་དྲིས་འགྲིག་གི་རེད། དངོས་གནས་དྲང་གནས་འདི་རོ། འདི་ནང་ལོགས་ལ་ཁོ་རང་གི་ད་ལྟ་པཱརྐ་ནང་ལོགས་ལ་ནད་ཡམས་ཀྱི་རྐྱེན་གྱིས་ཨ་ནི་པཱརྐ་ནང་ལ་མི་ཞིག་ཐུག་ཡ་རག་ཡ་མ་རེད་ས། རྩ་བ་རང་མ་རེད་ད། ཟ་ཁང་འོག་ལ་ཐུག་ཡོད་རེད་ད། རོ། ད་ལྟ་ཁོ་རང་གི་པཱརྐ་གི་སྐད་ཆ་ཞིག་འདུག་བ། པཱརྐ་འདི། ད་པཱརྐ་ག་གི་སྐོར་བཤད་ཀྱི་ཡོད་ན་གང་ཞིག་རོ། པཱརྐ་གཉིས་འདུག་རོ། ད་ལྟ་དང་པོ་དབུས་ཟུར་པ་སྒྲོལ་མ་དབྱངས་ཅན་ལགས་ཁོང་ཚོ་ཕེབས་ཐོག་ནས། དང་པོ་འདུག་བ་ལ་ཁོ་རང་ཚོ་གིས་ག་རེ་བྱས་པ་ལབ་ན། ཛ་དྲག་ཐུག་ཡོད་མ་རེད་ཁོང་ཚོ། ཛ་དྲག་ཐུག་གི་ཡིན་ལབ་ཡོད་མ་རེད་ཁོང་ཚོས། ད་ཁོང་ཚོ་གིས་ཛ་དྲག་གི་རྙོག་དྲ་བཟོས་རེད་བསམ་ཡིན་ན་ག་རེ་ན་ཧ་གོ་འདུག་ར། ཛ་དྲག་ཐུག་ཡོད་མ་རེད། 15་དང་16་ཐུག་15་ལ་ཁོང་ཚོས་སྐད་ཆ་ཉན་ད་16་ལ་རོ། ད་16་ག་འདྲ་སླེབས་པ་དེ་ངས་གཞུག་གུ་བཤད་གི་ད། ད་ལྟ་དེ་15་དང་16་ཐུག་ཡ་བྱེད། 15་16་ཐུག་ཡ་བྱེད་དོ་ག་ནས་ད། ནད་ཡམས་ཀྱི་རྐྱེན་གྱིས་ཁོང་ཚོ་ཟླ་བ་གསུམ་ལྷག་རེད། དངོས་གནས་དྲང་གནས་བྱས་ན་ཁོང་ཚོ་གི་ལག་པ་ལ་ཡོད་རེད། ཁོང་ཚོ་གི་དེ་འདྲ་ཟེར་རོ། ཐབས་ཤེས་བྱས་པ་རེད། རོ། ཡིན་ནའི་ཁོ་ཚོའི་གཞུག་གུ་ལ་ཞེད་ནས་ཁོ་ཚོ་ཕྱི་ཐོན་རྒྱག་རེད། ད་ངས་ཞེ་སྡང་གི་ལོ་རྒྱུས་འདི་བཤད་ཀྱི་ཡིན་རོ། ཁོ་ཚོས་ཀྱི་དེ་ལས་དང་ཇུ་པི་ཊར་པཱག་ད་ལྟ་དེ་ཐུག་ཡ་ཞིག་འདུག་བ། པཱག་ནང་ལ་སྐད་དང་དེ་པད་ཁོ་ར་གཞུག་གུ་ལ་རེད། ཁོ་རང་ཚོ་མ་ཐོན་པའི་ཉི་མ་གཅིག་གཉིས་སྔོན་གྱི་སྐད་ཆ་རེད་ད། དང་པོ་དེ་ལ་ཡོད་ཤུལ་པ་ར་ལ་ཁོ་རང་ཚོས་ཀྱི་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་རྣམ་པ་གི་སྐབས་15་བྱས་པ་རེད། ཨོ་16་བྱས་པ་རེད། མ་ཚད་པའི་16་གི་གཟིམ་ཁང་ལ་བཞུགས་པ་རེད། ད་ལྟ་དེ་བསྟན་འཛིན་བདག་ལྡན་ལགས་ཁོ་རང་གི་གསུམ་ལ། བསྟན་འཛིན་ཆོས་སྒྲོན་ལགས་ཀྱི་གཟིམ་ཁང་ལ་བཞུགས་པ་རེད་རོ། ཨ་ནི་འདི་བྱས་བྱེད་དོ་ཨ་ནི། ཁོ་ཚོ་ཕ་གི་ལ་བཞུགས་བྱེད་དོ་ཨ་ནི་ད་པ་ར་ལ་ང་ཚོས་ག་རེ་བྱས་ལབ་ན། རྙོག་དྲ་དེ་ཡོང་པའི་སྐབས་དེ་ལ་ང་ཚོས་ཀྱི་ད་བུད་མེད་ཀྱི་ཅིག་མི་མང་འབྱོར་བ། འདི་ཚང་མ་ལོ་ལ་ད། འདིའི་ནང་ལོགས་ལ་བྱུང་ཡ་དེ་འགྲིག་མ་སོང་། ཨ་ནི་ཡིན་གཅིག་མིན་གཅིག་ད་དབུས་ང་ཚོ་ལ་ཨིན་དྲ་ཐེངས་མ་གཅིག་ཐུག་རོགས་གནང་། ང་ཚོ་འགྲེལ་བཤད་ཅིག་ཞུ་ཆོག་ག་བྱས་ལབ་ནས། ཨ་ནི་འདུག་བྱས་ནས་ཨ་ནི་ང་ཚོ་གི་ཨི་མེལ་ཅིག་ཕུལ་རེད། It's going to be a win-win situation ལབ་ནས། ད་དེ་win-win situation ག་རེ་ཡིན་ན་སྒོམ་ནས་ཨ་ནི་དབུས་ཀྱི་ང་ཚོ་ཐུག་རེད། ང་ཚོ་ཐུག་དུས་ཨ་ནི་ང་ཚོ་ནིའུ་ཇར་སི་པཱག་ལ་ང་ཚོ་སུད་སི་དང་ཨིན་དྲ་ཚང་མ་ལ་ཁྱེར་བྱས་ནས་ཨ་ནི་བྱས་དུས་ཨ་ནི་ཁོ་རང་རྣམ་པ་དབུས་ལ་ང་ཚོ་ལོ་རྒྱུས་ཆ་ཚང་བཤད་རེད། དབུས་ལ་ལོ་རྒྱུས་ག་རེ་བཤད་པ་ལབ་ན། ད་ལྟ་དེ་ལ་དང་པོ་དུ་བ་ལ་བཀྲ་ཤིས་ཆོས་སྒྲོན་ཁོ་རང་གི་རྙོག་དྲ་དེ་ང་གཞུག་གུ་ཞིག་ཡིན་རོ། ཡིན་ནའི་དེ་སྔོན་ལ་ཁོ་ཚོའི་གི་རྙོག་དྲ་བྱུང་བའི་སྐབས་དེ་ལ། དབུས་ཀྱི་དངོས་གྲུབ་བྱས་ན་བཀྲ་ཤིས་ཆོས་སྒྲོན་ཁོ་ཚོ་ལ་ཁྱེད་རང་ཚོ་གི་མི་སྡོམས་ལབ་རོ། བཀྲ་ཤིས་ཆོས་སྒྲོན་གྱིས་ཐབས་ཤེས་བྱས། ངས་ཀྱི་བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་གི་རྙོག་དྲ་ཡོད་པ་ངས་ཀྱི་ཧ་གོ་ཡོད། ག་ཅི་ལབ་ན་ཁོ་རང་ང་ལ་ཐེངས་མ་གཉིས་ལབ་སོང་། ཐེངས་མ་གཅིག་ཇེག་སན་ཨའི་ཌལ་ལབ་སོང་། ཨ་ཤི་ལགས་དཔེ་དཀའ་ངལ་འཕྲད་ཀྱི་འདུག་ཟེར་ར། དཀའ་ངལ་དེ་སྐོར་ང་གཞུག་གུ་ཞིག་ཡིན། ག་ཅི་འདི་བི་ཌི་ཡོ་གཞན་དག་ཅིག་དང་འབྲེལ་བ་ཡོད། འདི་བྱས་ཅི་དང་དཀའ་ངལ་ཞེ་དྲག་འདུག་ལབ་སོང་། ངས་ཁྱེད་རང་ཚོ་ལ་དྲང་པོ་དྲང་རྐྱང་བཤད་དགོས་ར་དཀོན་མཆོག་ང་ཕ་ཆོས་ཆོས་པར་ཊི་དེ་ཚོ་ལ་མི་ངོ་ཤེས་པ་མང་ང་ཡོད། དངོས་གནས་དྲང་གནས་ད། ལྷག་པར་དུ་ད་ལྟ་བཀྲ་ཤིས་ཆོས་སྒྲོན་གྱི་ཚོགས་གཞོན་ཞིག་འདུག་ཚེ་པད་མ། ཚེ་པད་མ་ཨ་ཅག་དེ་ཚོ་ང་ཚོ་གྲོགས་མོ་རེད། ཁོ་རང་ཨ་ཅག་གི་ཁྱོ་ག་གི་ཨ་མ་ལོ་100་ཆགས་ཐོག་ཨ་ནི་ད་བུ་མོ་དེ་ཚོ་ཆང་ས་གང་ཚོ་འདུ་ཕྱིར། ནང་མི་ཡིན་གི་གེ་དར་རིང་ལ། བྱས་ཙང་ངས་སྒེར་གྱི་ཐོག་ནས་ང་ག་རེ་བསམ་སོང་ན། ད་དཀོན་མཆོག་ཇུས་གཏོགས་མེད་ས་ཇུས་གཏོགས་བྱས་ནས་དེ་བས་གཞུང་གི་ཇུས་གཏོགས་རང་ཆགས་ས་རེད། མི་ལ་ཁ་རེ་ན་རེ་གང་བྱས་ས་ནས། ཧ་ལས་པ་ནོར་ཤག་ངས་དུས་ཐོག་ནས་བྱས་བྱས་རྩ་བ་རང་ནས་ལག་པ་འཆང་མེད། དུས་ཐོག་ནས་བྱས་ཁོ་རང་དཀའ་ངལ་འཕྲད་བསྡད་ཤག་ཡིན་པ་ཡིན་ནའི་ད་ཁོ་རང་གི་དཀའ་ངལ་དེ་ཕར་བཞག་ནས་རོ། ད་ལྟ་དེ་ལ་ཁོ་ཚོས་ཀྱི་དབུས་ཀྱི་15་དང་16་ཐུག་ད་ང་ཚོ་ཐུག་ཐུག་ན་ང་ཚོ་འགྲེལ་བཤད་རྒྱབ། འགྲེལ་བཤད་རྒྱབ་ནས་སང་ཉིན་དེ་ལ་ཁོ་རང་རྣམ་པ་གིས་ད་ལྟ་དེ་ཇག་སན་ད་ལྟ་ཟ་ཁང་གི་མིང་བརྗེད་རོགས་བྱེད་ཀྱི་ཉི་མ་འགྲོ་དེ། ཁོ་ཚོས་དེ་རླུང་རྟ་ཟ་ཁང་གི་འོག་དེ་ལ། 15་16་ཛ་དྲག་ཚང་མ་ཡོད་ས་ལ། ཨ་ནི་དབུས་ཀྱི་ག་རེ་ལབ་ན་15་དང་16་གཉིས་ཀ་ལ་མེད་པ་བྱས་ནས་17་ཡར་བླང་གི་ཡིན་ལབ་རེད། ད་འདི་གཅིག་གསན་རོགས་གནང་ལྷན་རྒྱས་ཚང་མ་ལ། སྐར་མ་གཅིག་ཞུ་ཨ། ང་ཚོ་ཚང་མ་ལ་འདི་ལ་ཊེག་སེ་ཝི་མ་རེད་བ། ད་འདི་བྱས་བྱས་ཐོག་ནས་ཁོ་ཚོས་ཀྱི་ད་ལྟ་དེ་ལ་15་དང་10་ད་ལྟ་འདི་ཡིན་ད། ཁ་སང་། ད་ལྟ་དེ་ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཆོག་པ་བྱས། བྱས་ཙང་དབུས་ཀྱི་ག་རེ་ལབ་ལབ་ན་15་དང་16་མེད་པ་བྱས་ནས་17་ཡར་བླང་གི་ཡིན་ལབ། བླང་གི་ཡིན་ལབ་པ་དང་ལམ་སང་ཁོ་རང་16་དང་ཛ་དྲག་དེ་ཚོ་གི་དངོས་གནས་དྲང་གནས་ཀྱི་ང་རང་རང་ཕ་གིར་ཡོད་རེད་བ། ཧ་ལམ་མ་རྡུང་བྱས་སོང་ར། ད་རྡུང་ཐུབ་མ་ར། ད་ལུང་པ་དེ་ནང་ལ་མ་ཤེས། ཅིག་སྐད་རྒྱབ་དང་སང་ཉིན་ལ་ཁོ་ཚོ་ཕྱི་ནང་རྒྱག་ཚར་ཤག་བྱས་ཙང་མང་ཆེ་ལབ་གི་འདུག་དབུས་ལ་བརྩི་དགོས་རེད་ཟེར་བ་རེད་ལོས། མི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕ་མ་དབུས་རེད་བ། དབུས་ལ་མ་བརྩི་ན་སུ་ལ་བརྩི་དགོས་རེད་ད། ཡིན་ནའི་དབུས་ཀྱི་གནང་སྟངས་དེ་འདྲ་རེད། ད་སྐར་མ་གཅིག་ཞུ་ཨ། ད་འདི་རེད། ད་དབུས་ལ་རྩིས་འཁོར་བྱེད་དགོས་རེད་ལབ་འདུག་ད་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཁ་སང་སྔོན་མ་དབུས་ཀྱི་15་དང་16་ཕར་བཞག་ནས་17་བླང་གི་ཡིན་ལབ་ད་ནི། སུ་གང་ཅིག་གིས་དབུས་ལ་བརྩི་མ་སོང་ར། ང་ཚོ་ད་ལྟ་བར་དུ་དབུས་ལ་བཀའ་མོལ་ཞུས་པ་ཡིན། བཀའ་འདྲི་ཞུས་པ་ཡིན། མ་གཞི་སྐད་རྩ་བ་རང་ནས་ག་བརྒྱབ་མ་མྱོང་ད། དངོས་གནས་དྲང་གནས་ཡིན་ར། རྩིས་འཁོར་དེ་ང་ཚོས་དངོས་གནས་དྲང་གནས་བྱས་པ་ཡིན། རྡོག་རྡོག་འདི་ཞུ་ཡ་ཡིན་ར་གཅིག་ད་ད་ལྟའི་རིང་ལ་དབུས་ཀྱི་བཞེས་པ་ཡིན་ན་ད་ག་རེ་ཡིན་ན་མེད་ནས་ཕོ་ཆ་ཆོ་ལ་ཨ་ནི་ཁོང་ཚོས་ཀྱི་བརྩི་གི་ཡོད་ལབ་ཚར་བའི་གཞུག་གུ་ལ་ཨ་ནི་ཁོ་རང་རྣམ་པ་གིས་དབུས་ལ་བརྩི་ཡ་འགོ་བཙུགས་ར། སོ་འདི་བརྩི་ཡ་དེ་མ་ཏ་ལབ་ད་སོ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 ་དོན་དག་ལྟ་ནས་བརྩི་རྒྱུ་རེད་བ། དེ་ལྷན་རྒྱས་ཚང་མ་ལ་ཐུགས་བསམ་བཞེས་དང་ར། ཨ་ནི་ད་ལྟ་དེ་ལ་དེའི་རྗེས་ལ་ད་ག་རེ་བྱས་ལབ་ན་ཁོང་ཚོ་གིས་ཇུ་པི་ཊར་པཱརྐ་ད་ལྟ་དེ་བསྟན་འཛིན་བདག་ལྡན་ལགས་ཀྱིས་ད་ལྟ་དེ་པཱརྐ་ལ་སྐད་བཏང་རྒྱུ་བྱེད་ལབ་ཤག་ཁོང་ཚོས་ཀྱིས་ད་ལྟ་དབུས་ལོག་མ་ཐེབས་པའི་ཉི་མ་ག་ཚོད་ཅིག་སྔོན་ལ་རེད། ང་ཉི་མ་དེ་ཏག་ཏག་དྲན་གྱི་མི་འདུག་ར། ཡིན་ནའི་གང་ལྟར་མ་ལྟར་མ་ཐེབས་སྔོན་ལ་ད་ལྟ་ཕ་ཇོ་མཆོག་གིས་ཇུ་པི་ཊར་པཱརྐ་ལ་ཁོང་ཚོ་ཚོགས་འདུ་ཅིག་བསྐོངས་རེད། ཇུ་པི་ཊར་པཱརྐ་གི་ཚོགས་འདུ་ཅིག་འདུག་བ། འདི་གི་ཐད་གཏོང་དང་ཚང་མ་གཟིགས་པ་ར། ཁོང་ཚོས་མི་མ་ཞུ་ཡོད་མ་རེད། གང་ཡིན་ཟེར་ན་ཁྱབ་བསྒྲགས་དང་གསལ་བསྒྲགས་ནི་ག་གེ་བྱས་ཡོད་མ་རེད་ད། ང་ལ་ད་ལྟ་16་གི་རྒྱུན་ལས་བསམ་གཏན་ཟེར་ནས་ཅིག་གིས་དགོང་དག་ཆུ་ཚོད་10་པ་ལ་ང་ཁ་པར་སླེབས་སོང་། སང་ཉིན་ཞོགས་ཀས་ང་ཚོ་ཚོགས་འདུ་ཡོད། ཨ་ནི་ངས་སུ་ཡིན་པས་ལས་ཨ་ནི་བདག་དེ་ག་རེ་ཟ་16་གི་རྒྱུན་ལས་ཡིན་ཟེར་བ། ཨ་ནི་དེ་འདྲས་བྱེད་དུས་ཨ་ནི་ང་ལ་ཁོང་ཚོ་གཞི་ནས་ཅིག་གིས་མཚན་ནག་གུང་ལ་ཆུ་ཚོད་10་པ་ལ། ཨ་ནི་སང་ཉིན་ཞོགས་ཀས་ཚོགས་འདུ་ཡིན་ཟེར། ཨ་ལས་ཨ་ནི་ང་ལ་ཁ་པར་བཏང་མེད་ན་ཕལ་ཆེར་ལྷ་མོ་ལགས་ལ་བཏང་མདོག་ཁ་པོ་རེད། ཚོགས་ཟུར་རེད་བསམ་ནས་ལྷ་མོ་ལགས་ལ་བཀའ་འདྲི་ཞུ་དུས་ཨ་ནི་དེ་དུས་ཨ་ནི་ལྷ་མོ་ལགས་ལ་ཞལ་པར་རག་མི་འདུག་ཕལ་ཆེར་ཞུ་སྒོ་རག་ཡིན་འདྲ། སྐབས་མཚམས་ལ་ཁོང་ཚོ་གིས་ག་རེ་བྱས་འདུག་ལབ་ན། ཨོ་ང་ཚོས་ཀྱི་ནོར་བུ་ལྷ་མོ་དང་ལྷ་མོ་ལགས་ཁོང་ཚོ་སྐད་བཏང་ཡིན་ལབ་ནས་མིང་ཙམ་ཞིག་གིས་ཁོང་ཚོ་ཁ་པར་ཞིག་བཏང་བཞག་མ་གཞི། སྔོན་ནས་ཁོང་ཚོ་གྲ་སྒྲིག་བྱས་མི་འདུག་ལུང་པ་དེ་ལ་ལྷན་རྒྱས་ཚང་མ་ལ་མཁྱེན་གྱི་རེད་བ། མི་ཚང་མ་ལ་སོ་སོ་ལས་ཀ་ཡོད་རེད། པི་ལན་ཡོད་རེད། ག་རེ་ནི་ཡོད་རེད་བ། ད་དེ་བྱེད་དང་ཧོབ་ཏེ་འོ་ད་ཤོག་ཟེར་ན་ཁག་པོ་རེད་བ། འདིའི་སྒང་ནས་མི་མང་ཚང་མ་ལ་ཁྱབ་བསྒྲགས་མ་བྱས་པ་བྱས། ཨ་ནི་ཁོ་རང་རྣམ་པ་གཅིག་པོ་ཡོད་སའི་འདྲ་ལ་ཚོགས་འདུ་ང་བཅར་དགོས་ཡའི་རྒྱུ་མཚན་མི་འདུག་ཨ། ཚང་མ་ཡོད་ས་15་16་ཛ་དྲག་ཚང་མ་ཡོད་སའི་ཚོགས་འདུ་ལ་ནི་དབུས་ཀྱི་ཐག་གཅོད་ཅིག་གནང་ཚར་སོང་། ཐག་གཅོད་དེ་ལ་ནི་སུ་གང་ཅིག་ངོས་ལེན་གནང་མ་སོང་། ཨ་ནི་ང་ཇུ་པི་ཊར་པཱརྐ་ལ་ག་ཅི་ག་འགྲོ་སོང་། འདི་གཅིག་ཞུ་འདོད་ཅིག་བྱུང་སོང་རོ། དེ་ནས་ཕ་གིའི་གི་པཱརྐ་ནང་ལོགས་ལ་ད། ད་འདི་ངས་ཞུ་གོ་ལ་ཞུ་གི་ཡིན་རོ། ད་ལྟ་དེ་ཁོང་ཚོ་ཇུ་པི་ཊར་པཱརྐ་ནང་ལ་ཡང་བཀའ་མོལ་གནང་རྒྱུ་གཅིག་ཡོད་རེད་བ། ད་འདི་ཡང་ང་ཚོས་ཀྱི་ད་ལྟ་འདི་དང་འབྲེལ་བའི་རེད་ད། བསྟན་འཛིན་བདག་ལྡན་ལགས་ཀྱིས་ད་ལྟ་བོད་རིགས་17་ཚོགས་པ་སྐོར་གསུངས་སོང་རོ། ད་བོད་རིགས་17་ཚོགས་པ་དེ་གི་ད་ལྟའི་གི་ཚོགས་གཙོ་ནོར་བུ་ཚེ་རིང་ལགས་གཙོས་པའི་རྒྱུན་ལས་ཚོ་མི་མང་གིས་དགོངས་པ་ཞུ་དགོས་རེད་ལབ་ཡ་དེ་གང་བྱས་ནས་ཞུ་དགོས་རེད་ལབ་ཡ་ཞིག་འདུག་འདི་ག་ནས་ཁོ་རང་གིས་ད་ལུང་པ་འདི་ནང་ལ་ཁྲིམས་ཡོད་རེད། ཚང་མ་ལ་སི་ཊི་ཛན་ཡིན་ནའི་མེད་ནའི་ཁྱད་པར་ཅིག་ཡོད་མ་རེད། ད་ཁྲིམས་དེ་ཁྲིམས་རེད་རོ། འདི་བྱས་བྱེད་དུས་ཨ་ནི་སི་ཝིལ་ཀོཌ་མང་པོ་ཞིག་ད་ང་ཚོས་ཀྱི་ཁྲིམས་ཀྱི་ཐོག་ནས་ཁྱེད་རྣམ་པ་ཐུགས་ཁྲལ་རྩ་བ་རང་གནང་མི་དགོས། ག་རེ་བྱེད་དགོས་ཡིན་ན་ང་ཚོས་བྱེད་ཀྱི་རེད་རོ། ད་བོད་རིགས་17་ཚོགས་པ་སྐོར་ག་རེ་ཞུ་འདོད་བྱུང་སོང་ན། སྔོན་མ་དེ་བ་ལ་ད་ལྟ་བཀྲ་ཤིས་ཆོས་སྒྲོན་ལགས་སྐོར་བཀའ་མོལ་ཞུ་གི་ཞུ་གི་ག་རེ་ཞུ་འདོད་བྱུང་སོང་ན། བཀྲ་ཤིས་ཆོས་སྒྲོན་ལགས་ཁོང་ཚོ་རྙོག་གླེང་མ་བྱུང་སྔོན་ལ་ཁོ་རང་ཚོ་ཁྲི་སི་མ་སི་ཨིབ་དེ་གཡར། བོད་རིགས་17་ཚོགས་ཚོགས་ཁང་རོ། འདིའི་རྗེས་ལ་ཁོ་རང་ཚོ་གི་ཕྱོགས་གཉིས་ཀ་ལོ་ལ་ཁྲི་སི་མ་སི་དང་མ་དར་སི་ཌེ་དང་ཅིག་ཨ་མའི་དུས་ཆེན་དང་ཨ་ནི་དེ་ཚོ་ད་ག་ས་དེ་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་འབྲེལ་བ་ཡོད་པའི་ཨ་ནི་དུས་ཆེན་དེ་ཚོ་ཁོང་ཚོ་གཉིས་ཀ་ལ་གཡར་གི་མེད་ཟེར་ལ་འདི་ཞུ་གོ་ལ། ད་འདི་སྔོན་ལ་ཁོ་རང་རྣམ་པ་གིས་ད་ལྟ་དེ་བཀྲ་ཤིས་ཆོས་སྒྲོན་ལ་གཡར་ཡ་དང་ཚང་མ་བྱས་ཚར་ཐོག་ག་ནས། ཁ་སང་དེ་བ་ལ་ད་ལྟ་ནོར་བུ་ཚེ་རིང་ལགས་ཁོང་ཚོ་ཇར་སི་སྐོར་གསུངས་སོང་བ། དེ་ཚང་མ་ལ་ཇར་སི་སྐྱོན་ཆེན་ཚང་མ་གཡར་རོ། གཡར་ཐོག་ག་ནས་ཨ་ནི་དེ་དུས་ག་ནས་ད་ལྟ་དེ་ཇུ་པི་ཊར་པཱརྐ་གི་ད་ལྟ་ཚོགས་འདུ་ཞིག་འདུག་བ། ད་ལྟ་དེ་བསྟན་འཛིན་བདག་ལྡན་ལགས་ཀྱི་ཚོགས་འདུ་ཞིག་གསུངས་འདུག་བ། དེ་ལ་ཡང་བཀྲ་ཤིས་ཆོས་སྒྲོན་ལགས་མཉམ་པོ་ལ་རྒྱུན་ལས་ཅིག་རེད་རོ། རྒྱུན་ལས་ཁོ་རང་དགོངས་པ་ཞུས་ནས་དེ་དུས་ག་ནས་དབུས་ཀྱི་ག་རེ་གསུངས་པ་རེད་ལབ་ན། དགོངས་པ་ཞུ་མཁན་དེ་ཚོ་གི་ཨའི་ཌི་ཚུར་ཕྱིར་འཐེན་རྒྱག་གི་རེད་ལབ་རོ། ཨ་ནི་ཕྱིར་འཐེན་རྒྱབ་ཡ་ད་ཕ་རི་སྤང་རྒྱལ་རེད་ཞུ་གོ་ད་ལྟ་གི་རྒྱུན་ལས་ཆགས་བསྡད་ཡོད་རེད། ད་སྐབས་17་གཞན་དག་དེ་ལ་རོ། ད་ཁོ་རང་གི་བཀའ་མོལ་གནང་རྒྱུ་དེ་ལྷན་རྒྱས་ཚང་མ་ལ་གསན་ཨ། ཁོ་རང་གི་ད་མ་གཞི་ཁོ་རང་བཀའ་མོལ་དེ་ངས་ཞུ་གི་མེད། གསན་ད་དང་པོ་དེ་ལ་རོ། ཡང་མི་གཞན་དག་གསུང་རྒྱུ་དེ་ངས་ཀྱི་ཞུ་དགོས་ཡ་རྒྱུ་མཚན་ཅི་མི་འདུག་ཨ། ད་འདི་མིན་དེ་ག་རེ་ཞུ་ཡ་རེད་ལབ་ན་ཡང་རྒྱུ་མཚན་བཤད་ར། དེ་དུས་ག་ནས་བོད་རིགས་17་ཚོགས་པ་གིས་15་ལ་ཚོགས་ཁང་གཡར་ནས་གཉིས་ཀ་ལོ་ལ་མ་གཡར་བས་ན་ང་ཚོ་ལ་ཁེ་ལབ་ཡ་མེད་ཟེར་བ། ཡིན་ན་ཕྱོགས་གཅིག་ལ་སྤུངས་བཞག་ཟེར་ལབ་ནས་འདི་སྐད་ཆ་ད། སྤྱི་མཐུན་ཚོགས་པ་ལ་སྤྱི་མཐུན་ཚོགས་པ་གིས་དྲང་པོ་བྱས་ནས་གང་ལ་ཡི་གེ་སྒང་ལ་བཞག་ནས་བྱས་ན་རེད་བ། 16་ཡང་མེད་10་ཡང་དེ་15་ཡང་མེད་ལ་གཉིས་ཀ་ལ་མ་སྤྲད་ན། དྲང་པོ་རེད་ཤག་བྷ་ཡེ་སི་རེད་མི་འདུག་ལབ་ཡ་ཅིག་ར། ད་ཡིན་ནའི་ག་རེ་ཡིན་ནའི་གཅིག་ལ་ཨེ་བི་ཌེན་སི་འཁྱེར་དུས་ཙམ་པ་དེ་ང་ཚོ་ཇུ་རི་ལ་འགྲོ་གི་ཡོད་རེད། ང་ཚོ་སི་ཊི་ཛན་ཆགས་དུས་ཙམ་ཇུ་རི་འགྲོ་དུས་ཙམ་དེ་བྷ་ཡེ་སི་རེད་འདུག་མི་འདུག་ལྟ་ཡ་དེ་དཔེ་གལ་ཆེན་པོ་ར། ད་སྤྱི་མཐུན་ཚོགས་པའི་བྷ་ཡེ་སི་རེད། 15ལ་སྤྲད། ཨ་ནི་16ལ་མ་སྤྲད། ཨེ་འདྲ་ག་འདྲ་རེད། ད་ཨེ་འདྲ་བྱས་ན་ཨ་ནི་ག་ནས་ག་ནས་འཆམ་པོ་ཆགས་ཀྱི་རེད་ལ། ད་འཆམ་པོ་ཆགས་ཡ་ཁོ་ར་ཡོད་མ་རེད། བྱས་ཙང་ཁོ་རང་གི་སྐད་ཆ་དེ་ད་ལྟ་དེ། 15ལ་ཚོགས་ཁང་སྤྲད་ནས་16ལ་མ་སྤྲད་པ་བྱས་བྷ་ཡེ་སི་ཆགས་སོང་ཟེར་ལབ་ཡོད་ཟེར་བ། ཨོ། ལྷན་རྒྱས་ཚང་མ་ལོ་ལ་ཡང་out of courtesy ང་གུང་སེང་ཞིག་ཞུ་ཡ་ཡིན་ར། ད་ད་ལྟ་ཐད་གཏོང་འགྲོ་སྟངས་ནི་ངས་ཅིག་ཞུ་ཟ་གི་འདུག་སྒོམ་ཡོད་ར། ད་ལྟ་དེ་ལ་allergy cough དེ་འདུག་ར། འདི་གི་ངས་ཀྱི་འདི་cough candy ཡིན་ད། འདི་ཚང་མ་ལོ་ལ་ཅིག་ཞུ་འདོད་བྱུང་ཟེར་ར། མ་གཞི་ཤེས་ང་ཅིག་ཟ་གི་ཟ་གི་བཀའ་མོལ་ཞུ་བ་ཡིན་ད་ཁྱད་མེད་ད། ལྷན་རྒྱས་ཚང་མ་ལོ་ལ་གུང་སེང་ཞིག་ཞུ་དགོས་ར། དེ་འདྲ་བྱེད་ཐོག་ནས་ད་ཁོ་རང་གིས་ད་ལྟ་15ལ་གཡར་ནས་16མ་གཡར་ཡ་དེ། འདི་བྷ་ཡེ་སི་བྱས་སོང་ཟེར་ར། That is the exact answer for ད་ལྟ་གི་18དེ། ལན་དེ་ད་ག་རང་ཡིན། ར། ད་ལྟའི་གི་ང་ཚོའི་གི་རྙོག་དྲ་དེ་སྔས་མ་ལས་སྡུག་རུ་ཕྱིན་པའི་སྐབས་དེ་ལ། 18ཁོ་རང་ཚོ་གི་ག་རེ་ལབ་པ་ལབ་ན། ད་ལྟའི་གི་རྒྱུན་ལས་རེད་ད་བོད་རིགས་སྤྱི་མཐུན་ཚོགས་པ་གི། པོ་ཡིན་ཊི་གཉིས་ཞུ་འདོད་བྱུང་སོང་། གཅིག་དེ་ག་རེ་ལབ་ན། ཕ་ཆོས་ཕྱོགས་ཡིན་ནའི་འདྲ། བོད་རིགས་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ། ཁོང་ཚོ་གི་ཨེ་ཀ་ནག་ཏོ་དེ་ག་རེ་ལབ་ན། དབུས་ཀྱི་ངོས་ལེན་ཡིན་ཟེར་ལབ་པ་རེད། ད་དེ་སྔོན་ལ་ང་ཚོ་གི་དབུས་ཀྱི་ངོས་ལེན་དེ་ང་ཚོ་ངོས་ལེན་མ་བྱས་རྒྱུ་མཚན་ཞུས་ས། དེ་ལ་ལྷག་ག་ཞུ་དགོས་ཡ་མི་འདུག་རོ། ད་གཉིས་པ་དེ་ག་རེ་ལབ་ན་ཁོ་རང་ཚོ་གི་ད་དབུས་ཀྱི་གཞི་བཟུང་འདི་བྱས་ཡིན། ཁོང་ཚོ་གི་འདི་ག་ཚ། 17ཕ་ཆོས་ཕྱོགས་ལ་ངོས་ལེན་བྱས་ནས། ཨ་ནི་ཁོང་ཚོ་ཁྲིས་མས་ཨིབ་ད་ག་ཁྲིས་མས་ཨིབ་སྐོར་ང་ཤེས་ཀྱི་མེད། ང་ཚོ་རྒྱུན་ལས་ཚང་མ་ལ་ཁ་སང་ནས་ཞུས་ཚར། ཚར་ཚར་བ་རེད། ཡིན་ནའི་མིན་དེ་ག་རེ་ལབ་ན། ཁོ་རང་ཚོ་གི་ཕྱོགས་གཅིག་ལ་དཔུང་སྐྱོར་དེ་ང་ཚོ་མི་མང་ཚོ་ཡར་བཞེངས་སྐྱོར་ད། ཁོ་རང་ཚོ་བསམ་པ་ལ། ཨོ་ད་ང་ཚོའི་གི་རྒྱུན་ལས། དུས་ཚོད་གཅིག་པ་ཅིག་ལ་ང་ཚོ་བརྙས་བཅོས་བྱེད་དགོས་བསམ་ཡིན་གྱི་རེད། ང་ཚོ་མི་མང་གི་གདམ་སྐྱོད་རྒྱུན་ལས་ཡིན་ཙང་ང་ཚོའི་རྒྱབ་ལོགས་ལ་མི་མང་ཡོད་པ་ར། ཁ་སང་ནོར་བུ་ཚེ་ལགས་ཁོ་རང་གསུང་གི་འདུག་ཁྱེད་རང་ཚོ་རྒྱབ་ལོགས་ལ་མི་ག་ཚོད་ཡོད་པ་ང་ཚོ་ཧ་གོ་གི་ཡོད། ཁོ་རང་ཕལ་ཆེར་མི་གྲངས་ཀ་བརྒྱབ་ནས་བཞུགས་ཡོད་ཀྱི་ར། ང་ནི་གྲངས་ཀ་བལྟས་མ་སོང་། ཁ་ཅིག་ངས་ང་ཚོའི་རྒྱབ་ལོགས་ལ་མི་མང་པོ་བཞུགས་འདུག་ཁོ་རང་ཚང་མ་ལ་ཡར་བཞེངས་ནས། ཁོ་རང་ཚོ་གི་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་གི་ས་གནས་དེ་གི་བོད་ཀྱི་བུད་མེད་ལྷན་ཚོགས་རྙོག་གླེང་དེ་བུད་མེད་ལྷན་ཚོགས་ཀྱི་ཐག་གཅོད་ཀྱི་རེད། ལྷག་པར་དུ་དབུས་ཀྱི་ར། ད་ད་ལྟ་བར་དུ་དབུས་མ་བྱོན་རེད། ད་ང་ཚོས་ཀྱི་ཨོ་ད་ང་ཚོ་གལ་ཡོད་མ་རེད། ད་ལྟ་དེ་དབུས་ཕེབས་ཐོག་ནས་18ཅིག་བླངས་ཐོག་ནས་ང་ཚོ་ཚང་མ་ལ་ད་ཅིག་ག་ལབ་དགོས་རེད། གཅིག་སྒྲིལ་ཅིག་ཆགས་ས་རེད། དེ་འདྲ་སད་ས་རེད་བསམ་ནས་ང་ཚོ་སྒུག་བསྡད་དུས་དེ་ཤུ་བར་ལ་བོད་རིགས་སྤྱི་མཐུན་ཚོགས་པ་ལམ་སང་ཁོ་ར་ཡར་མཆོངས་ནས། ཁོ་རང་ཚོས་ག་རེ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་ཆགས་ཡ་དེ་ཁོ་ཚོས་ད་ག་རང་བཏོན་རེད་ད། འདི་བཏོན་ནས་ཁོ་ཚོས་ཀྱི་ཕྱོགས་གཅིག་ལ་སྤུངས་ནས་འདི་བྱེད་ཐོག་ནས་ཨ་ནི་མི་མང་གིས་ཁོ་ཚོ་ཨོ་དགོངས་པ་ཞུ་འོས་ལ་རྒྱུ་མཚན་འདི་རེད། བསྟན་འཛིན་གྲགས་ལྡན་ལགས། ག་རེ་ཅིག་ག་རེ་རེད་ལབ་ན། ད་ལྟ་501c3རེད་བ། དེའི་གཞི་བཟུང་ལ་you cannot be biased རེད་བ། པར་ཊི་གཅིག་ལ་ཕྱོགས་ཡ་ཡོད་མ་རེད། Actually འདིའི་ནང་ལ་political party དང་མང་པོ་ཞིག་བྲིས་བཞག་རེད་བ། ད་འདི་ཚོ་ཚང་མ་ལ་ང་ཚོ་ཕར་ཚུར་སིག་སྐྱེལ་དགོས་མི་འདུག་རེད་བ། ཡིན་པ་ཡིན་ན་ག་རེ་འདུག་ལབ་ན། ཕྱོགས་གཅིག་ག་ལབ་དགོས་རེད། ད་ང་ཚོའི་འདི་འདུག་བ། བོད་བུད་མེད་ལྷན་ཚོགས་འདི་non for profit organization ལོགས་ཀ་རེད་བ། བོད་རིགས་སྤྱི་མཐུན་ཚོགས་པ་ལོགས་ཀ་རེད་བ། So one entity cannot interfere in another entity འདིར་ད། སྔོན་མ་བོད་རིགས་སྔོན་མ་དབུས་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཞུས་པ་རེད། ཨོ་ཁྱེད་རང་ཚོ་སྐུ་མཁྱེན་ག་འདྲས་འདྲ་ཅིག་ཕྱག་རོགས་གནང་རོགས་གནང་ཟེར། དེ་དུས་བསོད་ནམས་རྒྱལ་བ་ལགས་ཁོང་རང་རྣམ་པ་གིས་འགྲིག་ཐབས་བྱས་ད། འགྲིག་ཐབས་བྱེད་ཐོག་ནས་ཁྲིས་མས་བར་དུ་བཀྲ་ཤིས་ཆོས་སྒྲོན་ལགས་གནང་། དེའི་རྗེས་ལ་ཨ་ནི་ཆོས་སྒྲོན་ལགས་གནང་རོགས་གནང་ཟེར་ནས་མཇལ་དར་སྒྲོན་གཏམ་བཟང་ལབ་ནས་ང་རའི་གི་ངོ་དེབ་ནང་བཤད་བྱས་དགའ་བོ་ཞེ་པོ་བྱུང་། སང་ཉིན་དེ་ལ་སྤྱི་འཐུས་ཁོང་ཚོས་ཀྱིས་འགྲིག་གི་མེད་གསུངས་རེད། སྤྱི་འཐུས་ཀྱིས་འགྲིག་གི་མེད་གསུང་ཡ་དེ་ང་ལ་དཔང་རྟགས་གང་བསྟན་ཡ་མེད་ད། ཡིན་ནའི་ཕལ་ཆེར་ངས་ཛ་དྲག་རེད་བསམ་གི་འདུག་ག་ཅན་འདི་དུས་ཨ་ནི་ཁོང་ཚོས་ཀྱིས་སྣ་ཞུར་སྐྱེས་སོ། བཀྲ་ཤིས་ཆོས་སྒྲོན་ལ་ཁ་བཏགས་དང་སར་ཊི་ཕི་ཀེཊ་ཐོག་གང་སྤྲད་བཅུག་མེད་ཟེར། འདི་ཁོང་ཚོས་སྣ་ཟིན་ཡ་དེ་རེད་ཤག་རོ། ད་སྣ་དེ་ཟིན་ཡ་ཟིན་མདོག་ག་ནས་ཡ་བྱས་མ་བྱས་བྱས་ནས། ད་དབུས་ཀྱི་General Body Meeting ཞིག་ཚུགས་ར། ཁོང་ཚོས་ཀྱི་ཚོགས་ཆེན་དེ་རྡ་རམ་ས་ལ། ཚོགས་ཆེན་དེ་ཚུགས་དུས་ཨ་ནི་ད་16ནས་ཨ་ནི་བདེ་ཆེན་དབང་མོ་ལགས་དང་ཁོང་ཚོ་ཐེབས། 15ནས་བཀྲ་ཤིས་ཆོས་སྒྲོན་ལགས་ཁོང་ཚོ་ལ་གདན་འདྲེན་ཞུས་ནས་ཡོད་མ་རེད། ཁོང་ཚོ་སོ་སོ་སོ་ཐེབས། ད་ངས་འདི་མ་ཐེབས་པའི་སྔོན་ལ་ང་ལོ་རྒྱུས་གཅིག་ཞུ་འདོད་བྱུང་སོང་ར། ད་ལྟ་དེ་ལ་ཁོང་ཚོ་གི་15གི་ད་15། ད་ལོ་རྒྱུས་ཁྱད་མཚར་ཞུ་ཆོག 15དེ་ག་རེ་བྱས་ལབ་ན་ཁོང་ཚོ་ད་ལྟ་དེ་མ་གཞི་འདི་རྗེས་ལ་སླེབས་ཀྱི་རེད་དགོངས་དག་ད་ཁོང་ཚོ་ཕ་གི་ལ་ཚོགས་ཆེན་ལ་བཅར་དུས་ག་ནས། ཨ་ནི་ད་ལྟ་བསྟན་འཛིན་བདེ་ལེགས་ལགས་གསུངས་འདུག་བ། ད་ལྟ་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་ཁོ་རང་རྣམ་པ་གིས་བཀའ་མོལ་གནང་ནས་ཨ་ནི་མཇལ་དར་སྒྲོན། སར་ཊི་ཕི་ཀེཊ་བཞེས། སྤྱི་ཟླ་ལྔ་པའི་གི་ཕལ་ཆེར་ཏ་རིག་26ཡིན་པ་ཡིན། འདི་བར་དུ་ཨ་ནི་བཀྲ་ཤིས་ལགས་ཁོང་ཚོ་གནང་། ཨ་ནི་སྤྱི་ཟླ་5་པའི་གི་ཏ་རིག་26་ལ་ཨ་ནི་བདེ་མཆོག་དབང་མོ་ལགས་ཁོང་ཚོ་ལ་ཕུལ་ཡ་བྱས་རོ། དེ་འདྲ་ཡིན་ན་རོ་ང་དྲི་བ་གཅིག་མ་ཞིག་དྲིས་ཡ་མེད་རོ། ཁོ་རང་ཚོ་ཚོགས་ཆེན་ལ་ག་ཅིན་ཕུལ་རེད། ཁོ་རང་ཚོ་ལས་ཐོག་རེད་བ། དེ་ཚོ་གང་རོ། ཚོགས་ཆེན་ཡིན་པའི་སྐབས་དེ་ལ་བཀྲ་ཤིས་ཆོས་སྒྲོན་ལས་ཐོག་རེད་རོ། ཡིན་ནའི་ངས་བདེ་མཆོག་དབང་མོ་ཁོང་ཚོ་ཕུལ་ལབ་ཡོད་མ་རེད། ད་ཁོང་ཚོས་ཐག་རིང་པོ་ནིའུ་ཡོག་སླེབས་གཉིས་ཀ་ལ་བཞག་ན་འགྲིག་གི་འདུག་རོ། ཡིན་ནའི་ཁོང་ཚོས་ཀྱི་ཨེགས་ཀིའུ་སི་ག་རེ་བཟོས་ལབ་ན། ཨ་ནི་འདི་བྱས་པ་རེད། ག་རེ་ཟ། ནད་ཡམས་ཀྱི་རྐུབ་བཀྱག་གྲངས་ཀ་ཡིན་ནའི་བྱས་པ་རེད་ཟེར་ལབ་ནི་རོ། གང་ལྟར་མ་ལྟར། རྐུབ་བཀྱག་གྲངས་ཀ་ཡོད་ན་ཁོང་ཚོས་ཀྱི་ག་རེ་ལབ་ལབ་ན་བདེ་མཆོག་དབང་མོ་ལགས་ཁྱེད་ཚོ་དགོངས་དག་ད་ལྟའི་རིང་ག་ལ་ལྷ་ལྕམ་སྐུ་ཞབས་ཀྱིས་གསུངས་པ་གཞི་བཟུང་། ང་ཚོས་ངོས་ལེན་བྱས་པ་གཞི་བཟུང་། ང་ཚོས་གྲོས་ཆོད་བཞག་པ་གཞི་བཟུང་། བཀྲ་ཤིས་ཆོས་སྒྲོན་ལགས་ཁོ་རང་ལས་ཐོག་རེད། ཁོ་རང་ཚོགས་ཆེན་ལ་ཞུགས། ཨ་ནི་ཁྱེད་རང་རྣམ་པ་ནིའུ་ཡོག་ཕར་ཐད་ཚར་ནས་ཨ་ནི་སྤྱི་ཟླ་5་པའི་ཏ་རིག་26་ནས། ཨ་ནི་ཁྱེད་རང་ཚོ་རྩིས་ལེན་རོགས་གནང་ཟེར་ལབ་དུས། དེ་དུས་བ་ནས་ཨིན་ཏེ་གསུངས་ནས་འགྲིག་གོ། ཡིན་ནའི་ཨིན་ཏེ་གསུངས་ཡོད་མ་རེད། ཁོང་ཚོས་ཀྱིས་བཀྲ་ཤིས་ཆོས་སྒྲོན་དང་རྣམ་གྲོལ་ཁོ་གཉིས་ས་ནིའུ་ཡོག་ནས་སོ་སོའི་ཨམ་པ་ནས་སོ་སོའི་གི་འགྲོ་སོང་བཏང་ནས་འགྲོ་མཁན་གཉིས་ལ་ཁྱི་ཕུད་པ་ནང་བཞིན་ཕུད་ཤག་ད་འདི་རེད་སྐད་ཆ་རྡོག་རྡོག་དེ་རོ། ད་འདི་ཕུད་པ་དེ་ཕ་གི་ལ་ཝའི་ཕའི་དེ་ཡག་པོ་མེད་ཙང་ང་བཀྲ་ཤིས་སྒྲོན་དང་སྐད་ཆ་མ་བྱུང་དྲང་པོ་ཤོད་རོ། ཁོ་རང་ཚོ་ལས་དོ་ཨ་ནི་ཨོ་ད་ཁྱེད་ཚོ་དཔེ་ཡག་པོ་བྱུང་ཤག་ལབ་ནས་ང་རེ་དགའ་ད་རོ་ཆོས་ཟེར་རོ། ཨ་ནི་ཁོ་རང་གིས་ད་ནི་ང་མ་རེད་ཨ་ཤི་ལ། ད་ལྟ་འདི་བྱེད་རྒྱུ་དེ་ཕྱི་འཐེན་བརྒྱབ་ཡིན། བརྒྱབ་པའི་རྒྱུ་མཚན་འདི་ཡིན་ཟེར། སོ་ངས་མི་མང་ལྷན་རྒྱས་ཚང་མ་ལ་ག་རེ་ཞུ་ཡ་ལབ་ན། ཁོ་རང་ཚོ་གིས་ད་ལྟ་ཕྱི་འཐེན་རྒྱག་ཡ་གི་རྒྱུ་མཚན་དེ་འདི་རེད་ཤག་འདི་ཅིག་ཞུ་འདོད་བྱུང་སོང་། ད་འདི་མཉམ་པོ་ལ་ད་ལྟ་བསྟན་འཛིན་བདེ་ཆེན་ལགས་ཀྱིས་ཅིག་ག་ལ་ཤེམ་ལེས་ལ་ཡོད། ག་རེ་ཟ། ངོ་ཚ་ཡ་མེད་རྒྱུ་སྐྱག་རྫུན་བཤད་ནས་ཨ་ནི་པད་ཁོ་རེ། མའོ་ཙེ་ཏུང་དང་ཅིག་མང་པོ་ཞུས་ལབ་ཤག་རོ། ད་དེ་ཁྱད་མཚར་ཚ་བོ་ཞེ་པོ་རེད་ཤག་ངས་ག་དུས་ནས་མི་ལ་དཔེ་ཅིག་བཞག་གི་ཡོད་རོ། ང་མིའི་ནང་ལ་འགྲོ་གི་ཡོད་ན་རོ། མིའི་ནང་ལ་ང་ཕྱིན་ནས་མིའི་ནང་ནས་ངས་རྐུ་མ་རྐུ་གི་ཡོད་ན་རོ། ངའི་ནང་ལ་སུ་སླེབས་ན་ཚང་མ་ལ་རྐུ་མ་འདྲ་བོ་མཐོང་གི་རེད། ཁྱེད་རང་གིས་ད་ལྟ་ཌི་སི་ཀི་རིབ་ཤན་དེ་པུ་ར་ལ་རོ། དྲང་པོ་བཤད་ན་རོ་ངས་ཁྱེད་རང་ཚོ་འདྲ་བོ་མཐོང་གི་འདུག་དཀོན་མཆོག་དངོས་གནས་དྲང་གནས་ད། ང་ཚོའི་བོད་པའི་ནང་ལ་ལོ་དཀྲུག་གི་འདུག་ཁྱེད་རང་ཚོ། རྒྱ་མི་དགའ་ཡག་གི་ལས་ཀ་བྱེད་ཀྱི་འདུག་ངོ་ཚ་ཡ་མེད་རྒྱུ་ནི་ཁྱེད་རང་ཚོ་རེད་ཤག་རོ། སྐྱག་རྫུན་བཤད་ཡ་ནི་ཁྱེད་རང་ཚོ་རེད་ཤག་སྐད་ནི་ཁྱེད་རང་ཚོ་རྒྱབ་ཀྱི་འདུག་ད་དེ་རིང་ཁ་སང་ཁྱེད་རང་ཚོ་ག་རེ་ཟ་ཅིག་མ་འཇམ་ཤག་འཇམ་ཡག་གི་རྒྱུ་མཚན་ཚང་མ་ཤེས་ཀྱི་རོ། སྔོན་མ་སོ་སོ་གཞུང་ལ་ངོ་རྒོལ་བྱེད་ཀྱི་འདུག་རོ། ཚང་མ་ལ་བྱེད་ནི་ཁྱེད་རང་ཚོ་རེད་ཤག་འདི་ཌའི་ལོག་དེ་ཚོ་སྐུ་མཁྱེན་ང་ཚོ་ལ་མ་གཏོགས་བྱས་ངས་འདི་ཅིག་ཞུ་འདོད་བྱུང་སོང་རོ། ཨ་ནི་དེ་ནས་ང་ཚོ་གི་ད་ལྟ་འདི་སྐོར་ཞུས་ཚར་བ་བྱས། ཨ་ནི་འདི་ད། འདི་རྗེས་ལ་ཁོ་རང་རྣམ་པ་གིས་ད་ལྟ་གཞོན་ནུ་གི་ཨེག་ཛམ་པལ་ཅིག་སྤྲད་ཤག་རོ། ད་ངས་དེ་གཞོན་ནུ་གི་ཨེག་ཛམ་པལ་དེ་སྐོར་ཡང་འདི་ཅིག་ཞུ་འདོད་བྱུང་སོང་། སྤྱིར་བཏང་གི་བུད་མེད་ལྷན་ཚོགས་དང་གཞོན་ནུ་ང་སྤྲད་པ་དང་ཨེ་འདྲ་གང་མེད། ཡིན་པ་ཡིན་ནའི་སྔོན་མ་དབུས་ཟུར་པ་ལ་ངས་ཞུ་རྒྱུ་བྱུང་། ད་ལྟ་གཞོན་ནུ་གི་དབུས་ཁ་ཚ་ཚོགས་གཙོ་ཟུར་པ་ད་ལྟ་ང་ཚོ་སྤྱི་འཐུས་ཀྱི་སྐུ་ངོ་བསྟན་འཛིན་འཇིགས་མེད་ལགས་ཁོ་རང་རྣམ་པ་ཡོད་དུས་ཨ་ནི་དངོས་གནས་དྲང་གནས་ཧ་ལས་པ་གི་དེ་འདྲ་ཡག་པོ་གསལ་སོང་། དེ་འདྲས་ཅིག་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་རྒྱུ་བྱུང་ར། དེ་རིང་འདི་ལ་བསྟན་འཛིན་བདེ་ཆེན་ལགས་ཁོ་རང་གིས་ད་ལྟ་དེ་གཞོན་ནུ་གི་ཨེག་ཛམ་པལ་ཅིག་བཤད་ཤག་ཨ་ནི་ང་དེ་ཅིག་ཞུ་འདོད་བྱུང་སོང་། Facebook གི་ public share བྱེད་ད། It's not share to public, only few people can watch. ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལོ་རོ། ད་ངས་ཀྱི་གོང་དུ་ཁྱེད་ཚོ་ཞུས་སོ། ང་ནི་དུས་རྒྱུན་དེ་ལ་ཐད་གཏོང་འགྲོ་ནས་བྲེལ་ག་མེད་རོ། དངོས་གནས་དྲང་གནས་ཡིན་རོ། ཨ་ནི་འདི་བྱས་བྱས་ཐོག་ནས་ད་ད་ལྟ་ད་དུང་གི་ཟླ་བ་ཁ་ཤས་ཨེ་འདྲ་ཞིག་བསྡད་པ་ཡིན་ན། ལོ་ཁ་ཤས་ཨེ་འདྲ་བསྡད་ན། ང་ཡི་ཁྱེད་རང་ཚོ་ནང་བཞིན་མཁས་པ་དང་སྦྱངས་པ་ཞུ་ཆགས་ས་རེད། ད་ལྟའི་རིང་ག་ལ་ད་ག་འདྲ་མ་འདྲ་ངོ་དེབ་ནང་ལོགས་ལ་ད་ག་རེ་ཅིག་བཤད་བྱེད་སྟངས་ག་རེ་ཅིག་མ་འགྲིག་མི་འདྲ། ཨ་ནི་ད་ལྟ་སྐར་མ་5་གི་བར་གསེང་ཅིག་ཡིན། ལྷན་རྒྱས་ཚང་མ་ལོ། ཨ་ནི་དགོངས་སེལ་ཞུ་ཡ་ཡིན། ཨ་ནི་དེ་རྗེས་ལ་རོ། པབ་ལིག་ལ་བཤད་བྱེད་ཡ་ལ་ང་ཚོ་བྱུང་སང་རྒྱུ་དེ་ཡང་སེབ་བྱས་ནས་བཤད་བྱེད་ཡ་ཡོད་རེད་བ། དེ་དུས་ག་ནས་ཨ་ནི་ཁ་ས་ཚང་མ་ལོ་གི་གསན་ཡ་ཆེད་དུ་བཞག་ཡ་ཡིན། ཨ་ནི་ཁ་ཤས་ཀྱིས་ནི་པབ་ལིག་བཤད་རེད་མི་འདུག་ས། ཨ་ནི་ཁ་ཤས་ཀྱིས་ནི་ཅིག་མང་པོ་ཅིག་ཐམ་སབ་སྤྲད་ཀྱི་འདུག་ད་ངས་ནི་ཞེ་དྲག་མགོ་ཚོས་མ་སོང་ད་དཀོན་མཆོག་ཨ་ནི་ལགས་སེ། ཨ་ནི་ད་ལྟ་རིང་ག་ལ་ཨ་ནི་འདུག་སེ་ཏེ་ཁྱུག་སེ་འགའ་བཞག་གི་ཡིན། ཐུགས་རྗེ་ཆེ། འོ་ད་ད་དེ།